དེ། ཨ་ནི་ད་དེ་རིང་ང་ཚོ་རྒྱལ་བའི་བཀའི་བླ་གཟའ་གི་ཉིན་མོ་ལ། ཨ་ནི་ང་ཚོ་ད་དེ་རིང་གི་ཐད་གཏོང་ལས་རིམ་འདི་གསན་གཟིགས་གནང་མཁན་གྱི་ཨ་ནི་བོད་མི་སྤུན་ཟླ་ཡོངས་ལ་ཐོག་མར་ང་ཚོ་བོད་ཀྱི་སྐད་ཡིག་ཞབས་ཞུ་ཁང་གི་ངོས་ནས་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ད་དེ་ནས་དེ་རིང་ང་ཚོ་ད་བགྲོ་གླེང་གི་བརྗོད་གཞི་དེ་ག་རེ་ཡིན་ཟེར་ན། ད་ནུབ་ཕྱོགས་སྤྱི་ཚོགས་ཀྱི་ནང་ལོགས་ལ་ཨ་ནི་དེང་སང་ད་བོད་པ་ཕོན་ཆེན་པོ་ཅིག་ཆགས་ཡོང་གི་ཡོད་རེད། དེ་འདྲ་བྱེད་དུས་ཙམ་པ་ལ་ད་བོད་རང་ལ་སྐྱེས་བྱས་འཚར་ལོངས་བྱུང་ནས་དེ་འདྲའི་གི་སྤུ་གུ་ཡང་མང་པོ་ཅིག་ཡོང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ད་ནུབ་ཕྱོགས་སྤྱི་ཚོགས་ཀྱི་ནང་ལོགས་ལ་ང་ཚོ་བོད་ཀྱི་སྐད་ཡིག་བདག་པོ་རྒྱག་ཕྱོགས་ཀྱི་ཐོག་ལ་ཨ་ནི་དེ་རིང་རྣམ་པ་གཉིས་དང་ལྷན་དུ་འདུག་བྱས་ནས་བགྲོ་གླེང་ཞུ་རྒྱུ་ཡིན། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་ད་ཐོག་མར་ད་ལྟ་བཀྲ་ཤིས་བདེ་ལེགས་ལགས་ནས་འགོ་བཙུགས་བྱས་ན་འགྲིག་ས་རེད། ཨ་ནི་ང་ཚོ་ད་ད་ལྟ་ནུབ་ཕྱོགས་སྤྱི་ཚོགས་ཀྱི་ནང་ལོགས་ལ་ད་བོད་པ་ཕོན་ཆེན་པོ་དེ་འདྲ་ཆགས་ཡོང་གི་ཡོད་རེད། དེ་འདྲ་བྱེད་དུས་ཙམ་པ་ལ་ཨ་ནི་ཕ་གིའི་ད་སྤྱི་ཚོགས་ཀྱི་ནང་ལོགས་ལ་བོད་ཀྱི་སྐད་ཡིག་བདག་པོ་རྒྱག་ཕྱོགས་དང་དེ་འདྲའི་གི་ཐོག་ལ་གདོང་ལེན་བྱེད་དགོས་ཡ་དང་ཨ་ནི་ཅིག་དཀའ་ངལ་གྱི་རིགས་འདྲ་པོ་དེ་ཨ་ནི་ག་འདྲ་ག་འདྲ་ཡོད་རེད། དེ་ཅིག་གསུང་རོགས་གནང་དང་། ལགས་སོ། ཐུགས་རྗེ་གནང་། དེ་ནས་ད་སྤྱིར་བཏང་ནུབ་ཕྱོགས་ང་ད་ལྟ་ཡོ་རོབ་ལ་སླེབས་ནས་ལོ་དྲུག་བདུན་ཟིན་མ་ཟིན་ཅིག་རེད། ད་ལྟ་སྦེལ་ཇམ་ལ་བསྡད་ཀྱི་ཡོད་རེད། དེ་ནས་སྦེལ་ཇམ་ད་ཡོ་རོབ་ཁུལ་གྱི་ནང་ལོགས་ནས་ད་མི་མང་ཤོས་ཨང་གཉིས་པ་རུ་ཆགས་བསྡད་འདུག་དེ་ནས་ད་འདི་ནས་སྐབས་ལ་ད་སྤུ་གུ་ཡིན་ན་ཧ་ཅང་གི་མང་པོ་དེ་འདྲ་རེད། ལྷག་པར་དུ་སྦེལ་ཇམ་རང་ལ་སྐྱེ་མཁན་གྱི་སྤུ་གུ་མང་པོ་ཡོང་བསྡད་འདུག་དེ་ནས་སྤྱིར་བཏང་གི་ད་ག་རེ་ཟེར་དགོས་རེད། སྤྱི་ཚོགས་ཀྱི་གནས་སྟངས་ཀྱི་ཆ་ནས་ལོ་ཅིག་ད་ལྟ་ང་ཡོད་ས་ནས་ཟེར་ན་སྤྱིར་བཏང་བཤད་ན་ཨ་ནི་བོད་པ་གི་བོད་སྐད་ད་ཡག་པོ་འཁྱོར་མཁན་ཟེར་དགོས་རེད། ག་རེ་ཟེར་མང་ཆེ་བ་དེ་ཅིག་བོད་ནས་སྐོར་ར་བརྒྱབ་ནས་རྒྱ་གར་ནས་ཅིག་ཆགས་ནས་ཨ་ནི་ཅིག་སྐད་ཡིག་ག་ལ་གང་འཚམ་ཡོད་དེ་ངས་སླེབས་དེ་དེ་འདྲ་རེད་འདུག་ད་སུད་སི་དེ་ཚོ་ད་ཡང་འདྲ་གི་མི་འདུག་སུད་སི་དེ་ཡང་ཨ་རི་དེ་ཚོ་ལ་དེ་ལབ་གི་འདུག་ད་ས་གནས་རང་ལ་སྐྱེས། ས་གནས་རང་ལ་འཚར། ས་གནས་རང་ནས་ཕ་མ་ཆགས་དེ་དེ་འདྲ་མང་པོ་ཡོད་ཟེར་གི་འདུག་ད་དེ་འདྲའི་སྤྱི་ཚོགས་དེ་ནང་བཞིན་འདུག་བ་ཡོད་མ་རེད། ཡིན་ད་དཀའ་ངལ་ཆེ་ཤོས་དེ་ག་རེ་རེད་ཟེར་ན། ང་ཚོ་བོད་སྐད་སྐད་ཆ་བཤད་ས་དེ་སོ་སོ་ནང་མི་གི་ནང་གཅིག་པུ་མ་གཏོགས་ཨ་ནི་ཁོར་ཡུག་མེད་ཡ་དེ་རེད། སྐད་ཆ་བཤད་ས་གི་ཁོར་ཡུག་གཅིག་པུ་ཅིག་མ་གཏོགས་སྤྱིར་བཏང་གི་བོད་ཀྱི་རིག་གཞུང་དང་ཅིག་ཉིན་རེ་གི་འཚོ་བའི་གི་བོད་ཀྱི་འཚོ་བ་གི་ཅིག་ཉིན་རེ་ཉིན་རེ་གི་འཚོ་བ་བེད་སྤྱོད་བཏང་ཡ་ཞིག་རེད་བ། འཚོ་བ་ལོངས་སུ་སྤྱོད་ས་གི་ཁོར་ཡུག་དེ་ད་ནང་གཅིག་པུ་མ་གཏོགས་མེད་རེད། ད་ནང་གཅིག་པུ་ཡིན་ན་ད་ཟིག་གི་ད་ང་རང་ཚོ་གི་བོད་པའི་གི་ཅིག་ནང་ཆ་ཚང་རུ་ཅིག་གྲུབ་ཐུབ་ཡ་ཁག་པོ་ཆགས་འདུག་ཅིག་ག་རེ་ཡིན་ན་ཅིག་ལོངས་སུ་སྤྱོད་ཡ་གི་ཅ་ལག་ཡོངས་སུ་རྫོགས་པ་དེ་ད་ཕྱི་རྒྱལ་རང་གི་ཅ་ལག་ཆགས་བསྡད་ཡོད་དེ་དེ་ཁག་པོ་ཆགས་འདུག་དེ་དཀའ་ངལ་ཆེ་ཤོས་གཅིག་དེ་རེད། དེ་ནས་གཉིས་པ་དེ་ག་རེ་ཆགས་བསྡད་ཀྱི་འདུག་ཟེར་ཙམ་པ་ལ། ད་ང་ཚོ་ལ་ཅིག་སྐད་ཡིག་གི་སློབ་གསོ་སྤྲད་སྟངས་ཤིག་ཡོད་རེད་བ། མང་ཚོགས་ལ་སློབ་གསོ་སྤྲད་ཡ་དང་དེའི་སྒང་ལ་འགན་འཁུར་ཡ་གི་ནུས་པ་དེ་འདང་གི་མི་འདུག་གང་ཡིན་ཟེར་ན། ད་ཁག་མི་འདུག་འདི་བ་ལ་ཕྲུ་གུ་དེ་ཚོ་འདྲ་བྱས་ན། གཞུང་སོ་སོ་གི་ས་གནས་སོ་སོ་གི་རྒྱལ་ཁབ་ཀྱི་སློབ་གྲྭ་ལ་འགྲོ་དགོས་དུས་སློབ་གྲྭའི་ཁོར་ཡུག་གི་གནས་སྟངས། ཕ་མ་དེ་ཚོ་གི་ཡིན་ན་ཉིན་རེ་ཉིན་རེ་གི་འཚོ་བ་གི་ཁ་ལག་དེ་ཟ་དགོས་ཙམ་པ་ལ་ཨ་ནི་སྐད་ཡིག་གཞན་པ་གི་ཨ་ནི་ཅིག་གི་ཐོག་ནས་འགྲོ་དགོས་ཡ་མ་གཏོགས། ང་ཚོ་བོད་ལ་ཡོད་པ་ནང་བཞིན་དུ་རྒྱ་གར་ལ་ཡོད་པ་ནང་བཞིན་གྱི་ཨ་ནི་བོད་ཀྱི་རང་གི་སྐད་ཡིག་དང་དེ་ཚོའི་སྒང་ནས་ཨ་ནི་ཅིག་འཚོ་བ་སྐྱེལ་ཡ་དེ་དེ་ཚོ་ཚང་མ་ལ་འབྲེལ་བ་འགྲོ་ཅིག་ཧ་ལམ་མེད་བསྡད་པའི་གནས་སྐབས་ཡིན་དུས་ཨ་ནི་རང་བཞིན་གྱི་ཅིག་ག་རེ་ཟེར་དགོས་རེད། བོད་སྐད་ཡིག་ད་ང་རང་ཚོའི་རིག་གཞུང་རེད་ཟེར་ནས་ཅིག་ཞེན་ཁོག་བྱས་པ་ཙམ་ཙམ་མ་གཏོགས་ཨ་ནི་དངོས་ཡོད་ཀྱི་འཚོ་བའི་ནང་ལོགས་ལ་ཅིག་ད་ག་འདི་རང་ལབ་ན་ཅིག་འགྲིག་གི་མེད་རེད་མ་གཏོགས་བེད་སྤྱོད་མེད་པའི་གནས་སྟངས་འགྲོ་ཅིག་ཁ་ཡོད་ལག་ཡོད་ལ་དེ་སླེབས་ཡོང་དགོས་རེད་བ། དེ་འདྲ་ཡིན་ཙམ་པ་ལ་དེ་གནས་སྟངས་ཅིག་དཀའ་ལས་ཁག་ཤོས་དེ་དེ་རེད་ཤག་དེ་ནས་ང་ཚོ་གི་དེ་ལ་གདོང་ལེན་བྱེད་ཡ་གི་ང་ཚོ་ག་རེ་ཟེར་དགོས་རེད། ཅིག་ཕ་མ་གི་ངོས་ནས་ཡིན་ན་འདྲ། སློབ་གྲྭ་གི་ངོས་ནས་ཡིན་ན་འདྲ། ང་ཚོ་དེ་གི་མཐུན་རྐྱེན་མེད་པ་དུས་ཚོད་མེད་པ་སྦྱང་ཡ་གི་འོ་གནས་སྟངས་དེ་རེད་ཤག་ཚོར་གི་མི་འདུག་ཨོ། ད་ལྟ་གོང་དུ་ནི་བཀྲ་ཤིས་བདེ་ལེགས་ལགས་ཀྱིས་གསུངས་པ་ནང་བཞིན་ད་ནུབ་ཕྱོགས་སྤྱི་ཚོགས་ཀྱི་ནང་ལོགས་ལ་འཚར་ལོངས་བྱུང་བའི་སྤུ་གུ་དེ་ཚོ་རེད། ད་ག་ནང་བཞིན་ད་ཁྱིམ་ཚང་གི་ནང་ལོགས་ལ་རེད། ཅིག་ང་ཚོ་ཕྱི་ལོགས་ཀྱི་ཁོར་ཡུག་རེད། ཚང་མ་ལ་ད་ཅིག་བོད་རང་གི་ད་ཁོར་ཡུག་ཅིག་རིག་གཞུང་གི་ཁོར་ཡུག་ཡིན་ན་རེད། ཅིག་འཚོ་བའི་ཆ་རྐྱེན་གྱི་ཐོག་ནས་ཡིན་ན་རེད། གོམས་གཤིས་ཀྱི་ཐོག་ནས་ཡིན་ན་རེད། ད་ཁོ་ཅིག་བོད་པ་རང་གི་ངོ་བོར་གྱུར་པའི་གི་ཁོར་ཡུག་ཅིག་མེད་བསྡད་པ་ཡིན་དུས། ད་ག་རེ་ཟེར་དགོས་རེད། ཅིག་ང་ཚོའི་སྐད་ཡིག་དང་རིག་གཞུང་དང་མི་རིགས་ཀྱི་ངོ་བོ་བདག་པོ་རྒྱག་ཟེར་དེ་ད་དཀའ་ལས་ཁག་པོ་ཅིག་གི་གནས་སྟངས་ཐོག་ལ་100%ཀྱི་སླེབས་ཡོང་གི་ཡོད་རེད། ཡིན་པ་ཡིན་ནའང་ད་དཔེར་ན་ད་ལྟ་དོན་གྲུབ་ཚེ་རིང་འདྲ་བོ་ཆ་བཞག་པ་ཡིན་ན། ཨ་ནི་ད་ང་ཚོ་སྔས་མ་ནས་དྲ་ཐོག་ནས་ད་ཁོ་རང་སྤུ་གུ་ཡིན་མིན་སྔས་མ་ད་ངས་ཧ་གོ་མེད། ད་ཡིན་ན་ཡང་སྤུ་གུ་ཆུང་ཆུང་དེ་འདྲའི་དཔེ་བོད་སྐད་དཔེ་སྙིང་རྗེ་མོ། ལྷག་པར་དུ་ད་དཔེར་ན་ཅིག་ཨ་མདོའི་སྐད་དེ་འདྲའི་དཔེ་སྒྲ་གདངས་དེ་ཚོ་དཔེ་ཡག་པོ་ཡོད་པ་དེ་འདྲ་རྒྱབ་བསྡད་མཁན་གྱི་ ཨ་ནི་ད་དེ་འདྲའི་བརྙན་ཐུང་མང་པོ་ང་ཚོས་མཐོང་པ་རེད། དེ་འདྲ་བྱེད་དུས་ད་དེའི་ཕ་མ་དེ་སུ་ཡིན་ན་ག་འདྲ་འདྲ་ཟིག་ཁོ་ཚོས་འདི་བདག་པོ་དེ་འདྲས་ག་འདྲ་ཟིག་རྒྱབ་ཐུབ་ཀྱི་ཡོད་ན་བསམ་པའི་ཅིག་ཚོར་བ་དེ་འདྲ་ཡོང་གི་འདུག་ལྷག་པར་དུ་ཡིན་པ་ཡིན་ན་ད་ཅིག་སྤུ་གུ་དེ་ཚོ་ཡིན་ན་ཅིག་རྩམ་པ་ལ་དགའ་བོ་ཡོད་པ་འདྲ་བོ་དང་། ཅིག་ང་ཚོ་གོང་ལྟར་བོད་ཀྱི་ཅིག་ཡུལ་སྲོལ་གོམས་གཤིས་དང་འདི་འདྲའི་ཐོག་ལ་ཡང་ཅིག་སྤུ་གུ་དེ་ཚོ་དམིགས་བསལ་གྱི་ཚོར་སྣང་ཡོད་པ་དགའ་བོ་ཡོད་པ། དེ་ནས་ཡང་སྤུ་གུ་དེ་ཚོ་ཁ་མཚར་ལ་ཅིག་ཡོད་ར། ད་ང་ཚོ་ཆུང་ཆུང་སྐབས་ཀྱི་བོད་ནང་གི་ཅིག་ཁ་མཚར་ཅིག་རྩེད་མོ་ཁྱད་མཚར་དེ་འདྲའི་ལབ་ཡ་ཡོད་ར། ཅིག་དེ་འདྲའི་ཡང་ལབ་ཐུབ་མཁན་ད་དེ་འདྲའི་གི་དཔེ་ཅིག་དཔེ་སྙིང་རྗེ་མོ་ཞེ་པོ་ཅིག་བཟོས་ཤག་དེ་འདྲ་ཡིན་པ་ཡིན་ཙང་། དེ་རིང་གོ་སྐབས་འདི་བརྒྱུད་ནས་དམིགས་བསལ་གྱི་དོན་གྲུབ་ཚེ་རིང་ལ་ཐུགས་རྗེ་ཆེ་ཟེར་ནས་ཞུ་རྒྱུ་དང་ཆབས་ཅིག་ཏུ། ཨ་ནི་ད་སྤུ་གུ་གཉིས་པོ་དེ་ད་ཆུང་ཆུང་སྐབས་ནས་ཁྱོད་རང་ནུབ་ཕྱོགས་རང་ལ་སྤུ་གུ་འཚར་ལོངས་བྱུང་བསྡད་ཀྱི་སྤུ་གུ་དེ་འདྲ་ཆགས་བསྡད་ཡོད་རེད། ད་ད་ལྟ་སྤུ་གུ་གཉིས་པོ་དེ་ལོ་ད་ག་ཚོད་འདྲ་ཡིན་ན་ང་ཡག་པོ་ཅིག་ཧ་གོ་མ་སོང་། དེ་གང་ལྟར་ཀྱང་ཨ་ནི་ད་ལྟ་ངས་གོང་དུ་འགྲེལ་བརྗོད་བརྒྱབ་པ་ནང་བཞིན་གྱི་ད་སྤུ་གུ་དེ་འདྲའི་ཅིག་ཨ་ནི་སྐྱེད་སྲིང་བྱས་པའི་བརྒྱུད་རིམ་ནང་ལོགས་ལ་ཁྱོད་རང་ལ་100%་དཀའ་ངལ་མང་པོ་འཕྲད་ཡོད་ཀྱི་རེད། ཨ་ནི་ཁྱོད་རང་གི་དཀའ་ངལ་དེ་ཚོ་ལ་གདོང་ལེན་ག་འདྲ་ཞིག་བྱས་ཡིན། སྤུ་གུ་དེ་ཚོ་དེ་འདྲའི་ཅིག་ཡོང་ཐུབ་ཡག་གི་ཆེད་དུ་ཨ་ནི་ཁྱོད་རང་གི་ངོས་ནས་འབད་བརྩོན་ག་འདྲ་ག་འདྲ་བྱས་ཡིན། ཨ་ནི་དེ་ངོ་སྤྲོད་ཅིག་གནང་རོགས་གནང་དང་། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་གནང་། ཨ་ནི་ད་ལྟ་འདི་བརྒྱུད་ལམ་འདི་གནང་བྱས། འདི་གི་གོ་སྐབས་འདི་རིགས་ཅིག་གནང་བྱས་ནི་འདུག་སེ། ད་ང་རང་འདྲ་བོ་ཡིན་ན་སྤྱིར་བཏང་གི་ཕ་མ་དཀྱུས་མ་ཞིག་རེད། ཕ་མ་དཀྱུས་མ་ཞིག་གི་བསམ་ཚུལ་འདྲ་བོ་དང་ཨ་ནི་དེ་གི་ཅིག་བྱེད་སྟངས་ལས་སྟངས་འདྲ་བོ་དེ་འདྲའི་སྐོར་ལ་འདུག་སེ་གདེང་འཇོག་གནང་བ་དེ་ཐུགས་རྗེ་ཆེ། ཨ་ནི་ད་ད་ལྟ་དེ་རིང་ང་ཚོ་འདི་ལ་བརྒྱུད་ལམ་འདིའི་སྐོར་ལ་སྐད་བཤད་ཡ་འདྲ་བོ་དེ་ནུབ་ཕྱོགས་ཁག་ལ་ཨ་ནི་ནུབ་ཕྱོགས་ཁག་གི་བོད་ཡོད་ཁྱིམ་ཚང་ནང་ལ་ཨ་ནི་ཅིག་བོད་མི་རིགས་ཀྱི་སྐད་ཡིག་དེ་ག་འདྲ་ཞིག་བདག་གཉེར་བྱེད་དགོས་ཟེར་འདི་འདྲའི་སྐོར་ལ་བརྗོད་གཞི་འདི་འདྲ་ཞིག་གི་སྐོར་ལ་རེད་ཤག་ཡིན། སྤྱིར་བཏང་གི་ཆ་ནས་དེ་བརྗོད་གཞི་འདི་དཔེ་ཆེན་པོ་ཅིག་ད་སོ་སོ་ཡིན་ན་དེ་སྒང་ལ་ཅིག་དམིགས་བསལ་དེ་འདྲའི་བཤད་ཐུབ་ཡ་དེ་འདྲའི་སྐད་མ་རེད། ད་ཡིན་ན་ཡང་ད་ད་ལྟ་སོ་སོ་གི་དེ་ག་རེ་ཟེར་དགོས་རེད། ད་འདི་གི་བརྒྱུད་རིམ་འདྲ་བོ་ཞིག་ད་ད་ལྟ་བར་དུ་ང་རང་ཚོ་བོད་མི་རིགས་ཀྱི་སྐད་དང་ཡི་གེ་ཟེར་འདི་གི་བརྒྱུད་རིམ་འདྲ་བོ་དང་། དེ་ནས་ང་ཚོ་ཕྱི་ལོགས་ན་ཡོད་ཀྱི་ང་ཚོ་བོད་ཀྱི་སྤྱི་ཚོགས་འདི་གི་མི་གི་ཅིག་ད་ཅིག་གནས་སྤོ་དང་གནས་འདུག་ལ་སོགས་པ་ས་ཆ་ག་བ་ཅིག་ནས་འབོར་ཆེན་པོ་བསྡད་ཡོད་པ། འབོར་དུས་ཚོད་ག་ཚོད་ཅིག་ནས་ག་ཚོད་ཅིག་ལ་ཨ་ནི་ང་ཚོ་འབོར་དེ་ཡར་མར་འགྲོ་གི་ཡོད་པ། འདི་གི་འགྱུར་དེ་ལ་བརྟེན་ནས་ང་ཚོ་བོད་མི་རིགས་ཀྱི་སྐད་ཡིག་དེ་ལ་ཡང་ཅིག་ད་ཅིག་ཉམས་ཆག་འགྲོ་གི་ཡོད་པ། ཡང་ན་ཡར་རྒྱས་འགྲོ་གི་ཡོད་གནས་སྟངས་འདྲ་བོ་འདི་འདྲའི་གི་སྐོར་ལ་ཏོག་ཙམ་སོ་སོ་ཡིན་ན་ཅིག་ཚོར་སྣང་འདྲ་བོ་ཏོག་ཙམ་ཏོག་ཙམ་ཅིག་ཡོང་བསྡད་ཀྱི་འདུག་ད་དཔེར་ན་སྤྱི་ཡོངས་ཀྱི་ཆ་ནས་ང་ཚོ་ད་ཁ་སང་དེ་རིང་གི་དུས་ཚོད་དེ་ལ། བོད་མི་རིགས་ཀྱི་སྐད་དང་ཡི་གེ་ཟེར་ཡ་འདི་ཏོག་ཙམ་སྤྱིར་བཏང་གི་དཀའ་ལས་ཁག་པོ་འདྲ་བོ་ཅིག་བོད་ཕྱི་ནང་གཉིས་ཆ་ལ་ཆགས་བསྡད་ཤག་དེ་གང་ཟེར་དེ་སྒང་ལ་ནམ་རྒྱུན་ཡིན་ན་ང་ཚོ་ཅིག་བོད་ཀྱི་མདོ་དབུས་མཐོ་སྒང་གི་མི་དེ་ཚོ་ཡིན་ན་ཁོ་མདོ་དབུས་མཐོ་སྒང་ལ་བསྡད་བྱས་ནས་ད་མ་ཅིག་མི་རིགས་གཞན་དག་ཟེར་ན་ད་བོད་ནས་ཡིན་ན་ཅིག་རྒྱ་མི་རིགས་དང་ཞེ་དྲག་འབྲེལ་བ་མེད་རྒྱུ་འདྲ་བོ་བྱས་ནས་ཨ་ནི་སོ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 ་ཁ་ཚང་བྱས་ནས་བསྡད་ཡོད། དེ་སྒང་ལ་ཡི་གེ་མ་ཤེས་ན་ཡང་སྐད་ཡིག་དེ་གཙང་མ་བྱས་ནས་བསྡད་བསྡད་ཡོད། ད་དུས་རབས་མང་པོ་ཅིག་གི་འགྱུར་ནས་ཨ་ནི་འདུག་སེ་བྱས་ནས་གྲོང་ཁྱེར་ཁག་ནས་ཕར་ད་རི་གྲོང་ནས་གྲོང་གསེབ་དང་ཞིང་ལས་ས་ཁུལ་ནས་ཕར་སྤོར་ནས་གྲོང་ཁྱེར་ཁག་ལ་སྤོར་དེ་འདྲ་བྱས་ཡོང་དུས་སྒང་ལ་ཨ་ནི་ད་དེ་ནས་མི་རབས་གསར་པ་དེ་ཚོ་འཚར་ལོངས་བྱུང་དུས་སྒང་ལ་ད་དེའི་སྐད་རིགས་ཀྱི་ག་རེ་ཟེར་དགོས། ས་ཆ་དེའི་ཁོར་ཡུག་དེ་ན་སྐད་ཡིག་ག་རེ་བཤད་པ་ད་ལྟ་སྒང་ནས་རྒན་ལགས་གསུངས་པ་ནང་བཞིན། ས་ཆ་དེའི་ཁོར་ཡུག་དེ་གི་སྤྱི་ཚོགས་དེ་གི་ནང་གི་སྐད་ཆ་དེ་གི་ཤུགས་རྐྱེན་དཔེ་ཤུགས་ཆེན་པོ་སླེབས་པ་དེ་ཁོ་རང་བཞིན་འདྲ་བོ་ཅིག་ཆགས་བསྡད་འདུག་ཨ། ད་ང་ཚོ་བོད་ཕྱི་ནང་གཉིས་ཆ་ལ་དེ་འདྲ་རེད། ད་ཡིན་ནའང་ཕྱི་ལོགས་ནས་ཡིན་ན་ཡང་ད་ལྟའི་ཟེར་ན་ད་1990་ཟིག་བར་དུ་ང་ཚོ་བོད་པ་དེ་ཏོག་ཙམ་ཁ་ཚང་འདྲ་བོ་ཞིག་ནས་གཞིས་ཆགས་གཞིས་ཆགས་ཁག་ཅིག་ཨ་ནི་ས་གནས་ས་གནས་ཁག་ཅིག་ད་ག་རེ་མ་བྱུང་ན་ཡང་ཁོ་ཀེམ་འདྲ་བོ་ཟེར་དགོས་ར། ད་ཁོ་ཀེམ་དང་པོ་གཉིས་པ་གསུམ་པ་བྱས་ཡོང་དུས་སྒང་འདིའི་ནང་ལ་ང་ཚོ་སྐད་ཆ་དེ་བཤད་ནས་སྐད་རིགས་དེ་བེད་སྤྱོད་བྱས་ནས་འོ་འདུག་སེ་བྱས་ནས་ད་བསྡད་པ་རེད། བསྡད་པའི་དབང་གིས་ཨ་ནི་ཅིག་ད་ཕྱི་ལོགས་ནས་ཡིན་ན་ཡང་ད་མི་ལུང་པ་ཡིན་ན་ཡང་ཁོ་སྐད་རིགས་དང་སྐད་དེ་ཏོག་ཙམ་གཙང་མ་འདྲ་བོ་བྱས་ནས་ཏོག་ཙམ་ཅིག་བསྡད་ཐུབ་ཡོད་པ་རེད། དེ་ཚོ་ནང་ད་ཧ་ལས་པ་ཡག་པོ་བསྡད་ཡོད་རེད། ད་ཡིན་ན་ཡང་1990་ཐམ་པ་ནས་ཨ་ནི་ལྷག་པར་དུ་ཨ་རིའི་ནང་ལོགས་ལ་མི་1000་ཅིག་སྤོར་ཡིན་པ། འོ་དེ་ནས་བཟུང་སྟེ་ཅིག་གི་ད་ང་ཚོ་སྤྱི་ཡོངས་ཀྱི་ཆ་ནས་ང་ཚོ་བོད་པ་གི་མི་གི་ཅིག་གནས་སྡོད་བྱེད་ཡག་གི་ཁ་ཕྱོགས་དེ་ཡང་འགྱུར་བ་ཆེན་པོ་ཅིག་ཐེབས་ནས་ཨ་ནི་ནུབ་ཕྱོགས་ཁག་ལ་ད་ད་ལྟ་ཁྱེད་རྣམ་པ་གི་ད་རེས་ཀྱི་དེ་བརྗོད་གཞི་ལ་གནང་བཞག་རྒྱུ། ཕྱི་ལོགས་ནུབ་ཕྱོགས་ཁག་ལ་ཨ་ནི་བོད་པ་གནས་སྤོ་བྱེད་ཡག་གི་དེ་ད་དཔེ་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་ནས་ད་སོ་སོ་ཚོགས་པ་བརྒྱུད་ནས་འགྲོ་ཡ་འདྲ་བོ་དང་མི་ཚང་མི་ཚང་བྱས་ནས་གཞུང་དང་འབྲེལ་བ་བྱས་ནས་འགྲོ་ཡ་འདྲ་བོ། སྒེར་གྱི་ངོས་ནས་འགྲོ་ཡ་འདྲ་བོ་དེ་འདྲས་བྱས་ནས་ད་ད་ལྟ་ཨ་ནི་ཁོང་ཞིག་ཡོད་ས་ད་ལྟ་སྦེལ་ཇམ་དང་ཧྥ་རན་སི་དང་འདི་ཚོ་བྱས་ཨ་ནི་ཨ་རི་དང་ཁ་ན་ཌ་འདི་འདྲས་བྱས་ནས་དཔེ་ཤུགས་ཆེན་པོ་སྤོར་ར་རེད། ད་འདིའི་དབང་གིས་ང་ཚོ་ད་ཅིག་རྩ་བའི་ཆ་ནས་ང་ཚོ་བོད་མི་རིགས་ཀྱི་ད་ཕྱི་ལོགས་ན་ཡོད་རྒྱུ་གི་ཅིག་བོད་པ་གི་འཚོ་བ་སྐྱེལ་སྟངས་འདྲ་བོ་དང་གནས་སྡོད་བྱེད་སྟངས་ཀྱི་ཁ་ཕྱོགས་དེ་འགྱུར་བ་ཆེན་པོ་ཅིག་ཐེབས་པ་རེད། ད་མི་མངོན་པའི་ཚིག་གིས་ཟེར་ན་འགྲིག་གི་འདུག་དེ་འདྲའི་ཅིག་གི་ཆ་ནས་ད་སྐད་དང་ཡི་གེ་དེ་ཡང་དེའི་ཟུར་ནས་ད་དཔེ་ཁོ་ཉམས་ཆག་འདྲ་བོ་འགྲོ་ཡག་གི་འགོ་འདྲ་བོ་ཤུགས་ཆེན་པོ་ཅིག་ཚོར་གི་འདུག་སོ་སོ་ཡིན་ན། དེ་འདྲའི་ཅིག་ཡོང་དུས་སྒང་ལ་ནི་ད་དེ་རིང་གི་ང་ཚོ་བརྗོད་གཞི་འདི་ད་ཕ་མ་ད་དེ་ནུབ་ཕྱོགས་ཀྱི་སྤྱི་ཚོགས་ནང་ལ་ཨ་ནི་ བོད་མི་རིགས་ཀྱི་སྐད་ཡིག་དེ་ག་འདྲ་སེ་ཉར་ཚགས་བྱེད་ཀྱི་རེད་ཟེར་ཡ་དེ་ད་དེ་རིང་གི་བརྗོད་གཞི་འདིའི་སྒང་ལ་སླེབས་རེད། འདིའི་སྒང་ལ་སླེབས་ཡོང་དུས་སྒང་ལ་ད་ནུབ་ཕྱོགས་སྒང་ལ་སྤོར་ཚར་ཡི་གཞུག་གུ་ལ་དེ་ནས་འཚོ་བ་བསྐྱལ་ནས་ཨ་ནི་དཔེ་ཆ་བཙལ་ནས་ད་སོ་སོ་ག་ཅིག་ག་རེ་ད་ཆང་ས་མ་རྒྱག་མཁན་དེ་ཚོ་ན་ཆང་ས་རྒྱབ། ཁྱིམ་ཚང་སྒྲིག་ཕྲུ་གུ་སྐྱེས། དེ་འདྲའི་བྱས་ནས་འགྲོ་བ་ཙམ་པོ་དེ་ཙམ་གྱིས་ད་ཚད་ཀྱི་ཡོད་མ་རེད། ད་ཚད་ག་རེ་ཚད་ཀྱི་ཡོད་མ་རེད་དེ་སྒང་ལ་ཨ་ནི་སོ་སོ་མི་རབས་གསར་བ་དེ་སྐྱེ་ཡོང་དུས་སྒང་ལ་དེ་ད་བོད་པ་ཅིག་ཆགས་ཀྱི་ཡིན་ན། ཡང་ན་ད་ས་གནས་དཔེ་བླངས་ན་ཧྥ་རན་སི་ན་ཡོད་ན་ཧྥ་རན་སི་གི་མི་དེ་འདྲའི་ཅིག་ཆགས་ཀྱི་ཡོད་ན། ཨ་རི་ན་ཡོད་ན་དབྱིན་ཇི་འདྲ་བོ་ཅིག་ཆགས་ཀྱི་ཡོད་ན། ད་ག་རེ་ཆགས་ཀྱི་ཡོད་ན་འདི་གི་གནད་འགག་འདི་གི་ཐག་གཅོད་འདྲ་བོ་གན་ཚོ་ན་སླེབས་ཡོང་དུས་སྒང་ལ་ཨ་ནི་ཕ་མ་ཚོ་ལ་འགན་འདྲ་བོ་ཆེན་པོ་ཞེ་པོ་ཅིག་ཆགས་ཡོང་གི་འདུག་ད་ད་ལྟ་དཔེར་ན་ད་ང་ཚོ་ཆ་དུས་སུ་སྤོ་རེ་ཁྱིམ་ཚང་འདྲ་བོ་ཅིག་ཡོང་དུས་སྒང་ལ་ད་ཕྱི་ལོགས་ཁ་ལ་སྤོར་ཡོང་དུས་སྒང་ལ་ད་ལྟ་སོ་སོ་འདུག་སྡོད་བྱེད་ས་གི་ས་ཆ་དེ་ན་བོད་པ་ཁ་ཚང་བྱས་ནས་བསྡད་བསྡད་ས་དཔེ་ཧ་ཅང་དཀོན་པོ་རེད། ད་ལྟ་སྒང་ནས་སོང་བ་ནང་བཞིན་རེད། དེ་འདྲ་ཅིག་ཡོང་དུས་སྒང་ལ་ཨ་ནི་ཅིག་ཕྱི་ལོགས་ཚོང་ཁང་ཁག་ལ་འགྲོ་ན་འདྲ། ག་རེ་བྱས་ནས་འགྲོ་དུས་སྒང་ལ་ད་ཚང་མ་ཕྱི་ལོགས་ཀྱི་མི་ཨ་ནི་སྐད་ཡིག་དེ་གཞན་པའི་སྐད་ཡིག་དེ་བེད་སྤྱོད་བྱས་དེ་འདྲ་ཅིག་ཡོང་བསྡད་ཡོད་རེད། དེ་ཅིག་ཡོང་དུས་སྒང་ལ་ད་ད་ལྟ་ཕྱི་ལོགས་ཁག་ལ་གནས་སྤོ་བྱས་ཚར་ཡ་འདྲ་བོ་ད་གང་ཅི་ད་རྒྱ་ནང་ནས་ཡིན་ན་འདྲ། བོད་ཀྱི་ད་ལྟ་ཕྱི་ལོགས་ཁག་ནས་ཕྱི་རྒྱལ་ཁག་ནས་ཡིན་ན་འདྲ། གྲོང་ཁྱེར་མི་རིགས་ཅིག་མ་འདྲ་ས་གི་དེ་འདྲའི་གྲོང་ཁྱེར་ཆེན་པོ་གི་ནང་ལ་ང་ཚོ་བོད་པ་གི་མི་ཚང་གཅིག་རེ་གཅིག་བསྡད་རྒྱུ་འདི་གི་གནད་འགག་ད་ཁྱིམ་ཚང་རེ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 ་གི་དེ་ནང་ལ་ཡོད་རྒྱུ་ཕྲུ་གུ་རེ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 ་སྐྱེས་བསྡད་རྒྱུ་འདིའི་འཚར་ལོངས་ཀྱི་ཁྲོད་ཀྱི་བརྒྱུད་རིམ་འདྲ་བོ་འདིའི་སྐོར་ལ་བསམ་བློ་བཏང་བ་དེ་སྒང་ལ། ཨ་ནི་ཕ་མ་ལ་དེ་སོ་སོ་ཡིན་ན་ག་ཚོད་འདྲ་ག་རེ་འདྲ་བོ་ཅིག་བསམ་གི་ཡོད་ལ་དེ་སྒང་ལ། ད་དཔེ་བླངས་ན་ཨ་མེ་རི་ཀ་ལ་སྐྱེ་རྒྱུ་གི་ཕྲུ་གུ་ཅིག་ཡིན་ན། ཁོ་གི་ཕ་མ་གཉིས་དེ་ད་ཁོ་རང་གི་ངོས་ནས་ག་རེ་འདྲ་བོ་ཅིག་འགན་འདྲ་བོ་འཁྱེར་དགོས་ཟེར་ན། ཕ་མའི་འགན་ད་འཁྱེར་ཡིན་རེད། ད་ང་ཚོ་རང་བཞིན་གི་ས་ཆ་ག་ནས་སྐྱེས་ནས་གི་ང་ཚོ་ཕྲུ་གུ་ལ་ཨ་ནི་ཅིག་ཕ་མ་ཅིག་ཡིན་པའི་འགན་དེ་འཁྱེར་གི་ཡོད་རེད། ཨ་ནི་གཞན་དག་དེ་འགན་ག་རེ་འཁྱེར་དགོས་ལ་དེ་ང་དགེ་རྒན་གི་འགན་འཁྱེར་དགོས་རེད་ད། ཕྲུ་གུ་དེ་གི་ད་མི་ཚེ་ནང་དེ་ལ་བོད་ཡིག་དང་བོད་སྐད་ཤེས་ན་མ་ཤེས་ན་འདི་གི་དགེ་ལགས་དེ་ཟེར་ལ་དེ་ང་ཕ་མ་གཉིས་ཆགས་རེད། ཨ་ནི་གཞན་དག་ཅིག་ག་རེ་ཆགས་ཡོང་ལ་དེ་གང་ལ་ཨ་ནི་ཕྲུ་གུ་དེ་གི་རྩེད་རོགས། ད་དེང་སང་མང་ཆེ་བ་ཞིག་ལ་ཨ་ནི་ཕ་མ་མང་ཆེ་བ་ཞིག་ལ་ཕྲུ་གུ་གཅིག་གཅིག་གཅིག་མ་གཏོགས་མི་འདུག་ཨ། དེ་འདྲའི་བྱེད་ཡོང་དེ་གང་ལ་ཨ་ནི་ཕྲུ་གུ་གཅིག་གི་འཚར་ལོངས་ནང་ལ་ཕྲུ་གུ་ཟེར་དེ་ཁོ་རང་བཞིན་གི་ཁོ་རང་རང་བཞིན་གི་ཆུང་ཆུང་ནས་ཡར་སྐྱེ་ཡོང་དེ་གང་ལ་རྩེད་མོ་རྩེ་རོགས་འདྲ་བོ་དང་དེ་འདྲའི་དེ་ཁོ་མི་ཚེ་ནང་ངེས་པར་དུ་དགོས་གི་ར། དེ་མེད་ན་དེ་ལ་མེད་པའི་སྡུག་བསྔལ་འདྲ་བོ་དང་དེའི་གི་འགྱུར་བ་འདྲ་བོ་དང་དེ་འདྲའི་མང་པོ་ཅིག་ཡོང་གི་དེ་གང་ལ་ཨ་ནི་ཕ་མ་དེ་ཚོ་གི་ད་ཕ་མ་ཅིག་ཡིན་པའི་འགན། ཨ་ནི་དགེ་རྒན་ཅིག་ཡིན་པའི་འགན། རྩེད་མོ་རྩེ་རོགས་ཅིག་ཡིན་པའི་འགན། འདི་འདྲའི་འགན་གསུམ་དེ་ངེས་པར་དུ་ཅིག་འཁྱེར་དགོས་པ་འདྲ་བོ་ཅིག་འདུག་འོ་དེ་འདྲའི་ཅིག་རེད་ཤག་ད་དེ་ཅིག་ཡོང་དེ་གང་ལ་ཨ་ནི་ད་དེ་སྐད་ཆ་འདི་དེ་ཐུང་ཐུང་ཅིག་བཞག་གོ། ད་ང་ཚོ་བོད་ཀྱི་སྐད་ཡིག་ཟེར་ཡ་དེ། ད་ད་ལྟ་ང་ཚོ་ནུབ་ཕྱོགས་ཁོ་རང་ལ་བོད་མི་རིགས་ཀྱི་སྐད་ཡིག་དེ་ག་འདྲ་ཞིག་ཉར་ཚགས་བྱེད་དགོས་རེད་ཟེར་ཡ། ད་དེ་འདི་གི་སྐད་ཡིག་ཟེར་ཡ་དེ་ང་ཚོ་ནམ་རྒྱུན་དུ་སུ་ད་ཕར་ཚུར་སྐད་ཆ་བཤད་ཡོང་དུས་གང་ལ་བོད་མི་རིགས་ཀྱི་སྐད་ཡིག་སྐད་ཡིག་ལབ་ནས་ད་ཚིག་གཅིག་འདྲ་བོ་ཅིག་གཏོང་ནས་ཐག་བཅད་ནས་སྐད་ཆ་བཤད་བསྡད། ད་ཡིན་ན་ཡང་ཞིབ་ཕྲ་བྱས་ནས་བསམ་བློ་ཞིག་གཏོང་ཡོང་དུས་གང་ལ་འདི་ལ་སྐད་དང་ཨ་ནི་ཡི་གེ་ཟེར་ནས་ཨ་ནི་ཁོ་གཉིས་འདྲ་བོ་ཞིག་ཡོད་པ་དེ་དེ་ཡང་ད་ལྟ་དེ་ལས་ཀྱང་ཞིབ་ཕྲ་འདྲ་བོ་བསམ་བློ་ཞིག་བཏང་བ་ན་ལྷག་པར་དུ་ད་ཕྲུ་གུ་གཅིག་གི་ཁོ་སྐད་ཡིག་དེ་ཤེས་རྒྱུ་གི་བརྒྱུད་རིམ་འདྲ་བོ་ཞིག་ལ་བསམ་བློ་བཏང་ཡོང་དུས་གང་ལ། ད་དེ་ལ་གོ་རིམ་ངེས་ཅན་ཞིག་འདུག་གོ་རིམ་ངེས་ཅན་དེ་ག་རེ་ལབ་དེ་གང་ལ་ཨ་ནི་དང་པོ་དེ་ལ་ད་ཕྲུ་གུ་དེ་གི་སྐད་དེ་ངེས་པར་དུ་ཤེས་དགོས་འདུག་གཉིས་པ་དེ་ལ་ཡི་གེ་ཤེས་དགོས། ད་ཕྲུ་གུ་ཅིག་སྐྱེས་མ་ཐག་པ་ནས་ཉིན་མོ་དེ་ནས་བཟུང་སྟེ་ཁོ་རང་གི་ག་རེ་འགོ་ཚུགས་ཟེར་དེ་གང་ལ་ཨ་ནི་ཕྲུ་གུ་དེ་གི་ད་སྐད་ཤེས་ཡ་དེ་གི་འགོ་ཚུགས་ས་རེད། དེ་ནས་སྐད་དེ་ཅིག་སྒང་ལ་ཨ་ནི་ཅིག་རྨང་གཞི་འདྲ་བོ་ཡག་པོ་ཅིག་ཆགས་ནས་ད་ལོ་3་4་5་སླེབས་དེ་སྒང་ལ་སྐད་ཆ་བོད་སྐད་ཡག་པོ་ཅིག་བཤད་ཐུབ་ཀྱི་ཡོད་དེ་སྒང་ལ་ཨ་ནི་ཡི་གེ་ཅིག་འགོ་ཚུགས་ཡོང་དེ་སྒང་ལ་ད་ཁོ་རང་བཞིན་གྱི་ཅ་ལག་ཅིག་ཡིན་ན་ཅ་ལག་དེ་གི་མིང་འདྲ་བོ་ཅིག་ཡིན་ན། དཔེ་ལེན་ན་ངང་ལག་འདྲ་བོ་ཅིག་ལབ་པ་ཡིན་ན་ངང་ལག་དེ་ཁོ་ཅ་ལག་དེ་ཤེས་ཚར་ཡོད་མ་ཚད་ཁོ་རང་ཟས་རེད། ཟས་མ་ཚད་ཁོ་རང་གི་དེ་མིང་ནས་ཤེས་ཀྱི་ཡོད་རེད། དང་པོ་ནས་ཅི་དེ་སྒང་ལ་པཱ་ལགས་ཨ་མ་ལགས་ཀྱིས་ཨ་ནི་ངང་ལག་ངང་ལག་ལབ་ཡོང་དེ་སྒང་ལ་ཨ་ནི་ཁོ་ཤེས་མདོག་དེ་ངེས་ཟིན་ཚར་རེད། ད་གཞུག་གུ་ལ་ཨ་ནི་ངང་ལག་ལབ་ནས་ད་ལྟ་དེ་བོད་སྐད་ཆའི་སྒང་ལ་བོད་སྐད་སྒང་ལ་ངང་ལག་ལབ་ནས་ལབ་ཡོད་པ་དེ་ཁོ་ཧ་གོ་ཚར། ད་གཞུག་གུ་ལ་ཡི་གེ་སྒང་ལ་སླེབས་དེ་སྒང་ལ་སྐད་དེ་གི་དེ་ལ་རམ་འདེགས་ཞེ་པོ་ཅིག་བྱེད་ཐུབ་གི། གལ་སྲིད་ཅ་ལག་དེ་བསྟན་ནས་འདི་ཡི་གེ་སྒང་ལ་འདི་རེ་བྲིས་ཡོད་ལབ་དེ་སྒང་ལ་སྒྲ་གདངས་དེ་ཁོ་རང་སེམས་པའི་ནང་སླེབས་ཚར་རེད། ཁོ་རང་སྐད་ཤེས་ཀྱི་ཡོད་དེ་སྒང་ལ། འོ་དེ་འདྲའི་བྱས་ནས་ད་གང་ཅི་སྐད་དང་ཡི་གེ་གི་བརྒྱུད་རིམ་འདྲ་བོ་ལ་བསམ་བློ་བཏང་བ་དེ་སྒང་ལ་ཡ། ད་ཅིག་དེ་ཧ་ཅང་གི་ཞིབ་ཕྲ་འདྲ་བོ་ཅིག་བསམ་བློ་བཏང་ནས་གོ་རིམ་ཡོད་པ་འདྲ་བོ། འོ་དེ་འདྲའི་ཅིག་རེད། དེ་ཅི་ཡོང་དེ་སྒང་ལ་ད་ད་ལྟ་ཨ་ནི་སྒང་ནས་ད་ལྟ་དྲི་བ་བཀོད་ཡ་དེ། ད་ངའི་བུ་མོ་འདྲ་བོ་ཡིན་ན་ང་རང་འདྲ་བོ་ཡིན་ན་སྤྱིར་བཏང་གི་ཕ་མ་དཀྱུས་མ་ཅིག་ཡིན། དེ་སྒང་ལ་སོ་སོ་སློབ་སྦྱོང་འདྲ་བོ་ཡིན་ན་ང་ད་ཕྱི་ལོགས་ལ་སླེབས་རག་བར་དུ་སོ་སོ་ཅིག་སློབ་གྲྭ་ཆེན་མོ་འགྲིམས་ཚར་ནས་ཅིག་དཔེ་ད་སློབ་སྦྱོང་ཆེན་པོ་བྱས་ནས་དེ་འདྲའི་རྩ་ནས་མ་རེད། སྤྱིར་བཏང་གི་འབྲོག་པ་ཕྲུ་གུ་ཅིག་རེད། ཡིན་ན་ཡང་སོ་སོ་ཕ་མ་ཅིག་ཆགས་ཚར་ཉིན་མོ་ད་ག་རང་ནས་སོ་སོ་ཡིན་ན་ད་མི་ཚེ་དེ་ལ་ཅིག་འགྱུར་བ་ཆེན་པོ་ཅིག་ཐེབས་ནས། ཨ་ནི་སོ་སོ་ཁ་ཕྱོགས་དེ་ན་འགྱུར་བ་མང་པོ་ཅིག་ཐེབས་ནས་དེ་འདྲ་བྱས་ནས་ཡོང་རེད། ད་ད་ལྟ་སྒང་ནས་ངའི་བུ་མོ་གི་སྐོར་དེ་སྐད་ཆ་དྲིས་སོང་། མོ་རང་མིང་ཚེ་རིང་མཚོ་རེད། མོ་ད་ལྟ་ལོ་8སླེབས་རེད། ད་ང་རང་གི་མི་ཚེའི་ནང་ལ་ཡང་སྐབས་སྐབས་ལ་ངས་འདུག་བསམ་བློ་བཏང་དུས་ང་མོ་རང་ཅིག་སྐྱེས་ནས་སོ་སོ་པ་ཕ་ཅིག་གི་གོ་གནས་དེ་ལ་བཞག་པའི་ཉིན་མོ་དེ་ནས་ང་རང་གི་མི་ཚེ་ལ་འགྱུར་བ་ཆེན་པོ་ཞིག་ཐེབས་སོང་། སོ་སོ་ཡིན་ན་ད་ཕ་མ་ཅིག་ཡིན་པའི་འགན་ངེས་པར་དུ་འཁྱེར་དགོས་དུས་སྒང་ལ་སོ་སོ་གི་སྤྱོད་ལམ་གི་སྒང་ལ་ཡང་ད་འགྱུར་བ་མ་བཏང་རང་བཏང་ཆགས་དགོས་པ་དེ་འདྲའི་མང་པོ་ཅིག་ཆགས་ཀྱི་འདུག་དེ་ནས་ད་ད་ལྟ་ལྷག་པར་དུ་ང་ཚོ་དེ་རིང་དགོང་དག་གི་ཅིག་གླེང་གཞི། བརྗོད་གཞི་སྐད་དང་ཡི་གེ་ཟེར་ཡ་དེའི་སྒང་ལ་ཨ་ནི་སོ་སོ་ཡིན་ན་ད་འགན་འདྲ་བོ་ཞིག་འཁྱེར་ནས་ཨ་ནི་དེ་ལ་དཀའ་ལས་འདྲ་བོ་ཅིག་བརྒྱབ་ནས་ད་ག་དུས་ཡིན་ན་དེ་འདྲ་བྱས་ནས་ཡོང་བ་རེད། ད་རྩ་བའི་བཤད་ནས་ཡོང་དུས་སྒང་ལ་ཕྲུ་གུ་ཅིག་གི་ད་སྐད་ཆ་དེ་ཤེས་ཡ་བརྒྱུད་རིམ་ལ་བལྟས་ཡོང་དུས་སྒང་ལ་བོད་སྐད་དེ་ད་དེ་བོད་སྐད་གཅིག་པོ་མ་རེད། སྤྱིར་བཏང་གི་ཕྲུ་གུ་ཚང་མ་གི་སྐད་ཤེས་ཡ་གི་བརྒྱུད་རིམ་འདྲ་བོ་དེ་ཁོ་ད་ཅིག་ག་རེ་ཟེར་དགོས་རེད། མཐོང་ཐོས་རེག་གསུམ་འདྲ་བོ་ཞིག་མིག་གིས་མཐོང་ཨམ་ཅོག་གིས་ཐོས་ཨ་ནི་ལག་པ་འཆང་། འདི་འདྲའི་བརྒྱུད་རིམ་ཞིག་གི་སྒང་ནས་ཁོ་སྐད་དེ་ཤེས་ཀྱི་འདུག་དེ་མི་རིགས་ཚང་མ་གི་ད་སྤྱིར་བཏང་གི་མིའི་རིགས་ཀྱི་ཕྲུ་གུ་གི་སྐད་ཆ་ཤེས་སྟངས་འདྲ་བོ་དེ་འདྲའི་ཅིག་ཡིན་པ་འདྲ་བོ་སོ་སོ་ཡིན་ན་དེ་འདྲའི་འདྲ་བོ་ཅིག་ཚོར་གྱི་འདུག་དེ་ཅི་ཡོང་དུས་སྒང་ལ་ཨ་ནི་འདི་གི་ད་མིག་གིས་མཐོང་ས་ཁོ་རང་ན་བོད་པ་གི་དངོས་པོ་དང་བོད་པ་གི་རྣམ་པ་མཚོན་རྒྱུ་སོ་སོ་མི་ཚང་གི་ནང་ན་ཅ་ལག་ག་རེ་ག་རེ་འདུག་ཡང་ན་སོ་བོད་པ་ཕྲུ་གུ་དེ་གི་ཨ་ནི་ཅིག་ཐོས་ཨམ་ཅོག་གིས་ཐོས་ས་དེ་ལ་རྣ་གིས་གོ་ས་དེ་ལ་ཨ་ནི་སྐད་ཆ་འདྲ་བོ་ག་རེ་ག་རེ་བཤད་གི་འདུག་སྐད་རིགས་གང་བེད་སྤྱོད་བྱེད་ཀྱི་འདུག་ཨ་ནི་ཁོ་རང་གི་ལག་པ་རྩེད་མོ་རྩེ་ས་དེ་ལ་ཨ་ནི་ཕྲུ་གུ་རྩེད་མོ་རྩེ་ཡ་གི་དེབ་འདྲ་བོ་ཡིན་ན་འདྲ། ཅ་ལག་འདྲ་བོ་ཡིན་ན། སེམས་ཅན་གི་རིགས་འདྲ་བོ་ཡིན་ན་ག་རེ་ག་རེ་འདུག་འདིའི་བརྒྱུད་རིམ་འདི་གསུམ་ལ་བརྟེན་ནས་ཨ་ནི་ཕྲུ་གུ་གི་ཤེས་ཡོང་བསྡད་རྒྱུ་དེ་འདྲ་ཅིག་རེད། དེ་འདྲ་ཅིག་ཡོང་དུས་སྒང་ལ་ཨ་ནི་ཕ་མ་ཅིག་ད་ལྷག་པར་དུ་ཨ་ནི་ནུབ་ཕྱོགས་ཁུལ་ལ་ཡོད་རྒྱུ་ཕ་མ་ཅིག་ཡིན་ན། ལྷག་པར་དུ་ང་ཚོ་འདུག་སེ་ཅིག་བལྟས་ཡོང་དུས་སྒང་ལ་ད་ཁ་སང་དེ་རིང་དེ་ལ་གཞི་ནས་འགྱུར་བ་འདྲ་བོ་ཞིག་ཆེན་པོ་ཅིག་སླེབས་ཀྱི་འདུག་མ་གཏོགས། དང་པོ་ནུབ་ཕྱོགས་ཁུལ་ལ་སླེབས་དུས་སྒང་ལ་ཕ་མ་མང་ཆེ་བ་ཞིག་གིས་ད་སོ་སོ་གི་ཅིག་དཀའ་ངལ་འདྲ་བོ་དང་སོ་སོ་གི་འཚོ་བ་འདྲ་བོ་དང་ཁྱིམ་ཚང་གི་འཚོ་བ་འདྲ་བོ་དང་ད་དཔེ་ཆ་འདྲ་བོ་ཨ་ནི་ལས་ཀ་ད་ལྷག་པར་དུ་ཅིག་དེ་འདྲའི་གི་སྐོར་ལ་དུས་ཚོད་མང་པོ་ཞིག་བསྐྱལ་ནས་ཨ་ནི་ཕྲུ་གུ་ལ་དོ་སྣང་བྱེད་མ་ཐུབ་པའི་དབང་གིས་ཁོ་རང་བཞིན་གྱི་ཁོར་ཡུག་དེ་ནས་སྐད་ཆ་ག་རེ་བཤད་ཀྱི་ཡོད་པ་དེ་གི་ནང་ལ་འཛུལ། ཨ་ནི་སྐད་ཆ་ད་ག་རང་བེད་སྤྱོད་བྱས། འོ་དེ་འདྲ་བྱས་ཡོང་དུས་སྒང་ལ་ད་རང་བཞིན་གྱི་དེ་ལ་དཀའ་ངལ་ཆེན་པོ་ཅིག་འཕྲད་ཡོང་གི་འདུག་ད་སོ་སོ་འདྲ་བོ་ཡིན་ན་འདིའི་སྒང་ལ་དཀའ་ངལ་འདྲ་བོ་བརྩིས་ནས་ད་དམིགས་བསལ་གྱི་དང་པོ་ནས་སོ་སོ་ཕ་མ་མ་ཆགས་གོང་ནས་ད་སོ་སོ་ཡིན་ན་འདིའི་སྐོར་ལ་དེ་ཅིག་དོ་སྣང་འདྲ་བོ་ཡོད། ཡིན་ན་ཡང་ད་འདི་རྗེས་མ་ཞིག་ལ་ག་རེ་འདྲ་བོ་ཆགས་ཡོང་ན་སོ་སོ་ཡ་ཕ་མ་ཅིག་ཆགས་ན་སོ་སོ་ཕྲུ་གུ་དེ་ཡ་ད་འདི་འདྲའི་འདྲ་བོ་ཅིག་ཆགས་ས་རེད་བསམ་ནས། ད་མི་དེ་ཚོ་ལ་སྐད་ཆ་དྲིས་ཡོང་དུས་སྒང་ལ་ད་དཔེ་དང་ཁོར་ཡུག་མི་འདུག་ཟེར། ཕྱི་ལོགས་ལ་ད་ཕ་མ་ཚོ་ལ་ཁོར་ཡུག་མི་ཕྲུ་གུ་དེ་ཚོ་ལ་བོད་སྐད་བཤད་ཡ་གི་ཁོར་ཡུག་མི་འདུག་ཟེར། ད་ཕ་གིར་དུ་མ་སོང་ན་ཕྱི་ལོགས་ལ་ཕྲུ་གུ་ཅིག་སྐྱེས་ཚར་ན་ད་དེ་ཐར་བ་འདྲ་བོ་མེད་རྒྱུ་ཚོ་ད་སྐད་ཡིག་དེ་གི་ངོ་ལ་ད་འཛུལ་འགྲོ་རྒྱུ། དེ་འདྲའི་ཅིག་གི་སོ་སོ་ཡིན་ན་ངོས་འཛིན་འདྲ་བོ་བྱས་ནས་ད་དེ་འདྲའི་ཅིག་ཡིན་ས་རེད་བསམ་བསྡད་རེད། ཡིན་ན་རྗེས་ཕྱོགས་སུ་ད་འདུག་བསམ་བློ་ཅིག་སྐྱེ་ཡོང་དུས་སྒང་ལ། རྗེས་ཕྱོགས་སུ་ད་འདུག་ད་ངས་ནས་སོ་སོ་ཕ་མ་ངས་ཆགས་ཡོང་དུས་སྒང་ལ་ད་དེ་ཙམ་ཟིག་ད་དཔེ་དངོས་གནས་དྲང་གནས་ད་ཕྲུ་གུ་སྐྱེས་ཚར་ན་ཕྱི་ལོགས་ནས་ཕྲུ་གུ་སྐྱེས་ཚར་ན་སྐད་ཡིག་གཞན་དག་མ་གཏོགས་བཤད་ཡ་མེད་རྒྱུ་དེ་འདྲའི་ཅིག་རྩ་བ་ཉིད་ནས་མིན་པ་འདྲ་བོ་ཆགས་བསྡད་ཤག་སོ་སོ་ཡིན་ན་སྔོན་མ་ཡིན་ན་དེ་འདྲའི་འདྲ་བོ་འདྲ་སྒང་ལ་སོ་སོ་ཡིན་ན་ད་ག་རང་ད་ཅིག་ཡིན་གྱི་ཤག་ཤག་བྱས་ནས་བསྡད་བསྡད་ཡོད། ད་དེས་མ་ཚད་དེང་སང་ཡིན་ན་ད་ལྟ་ནུབ་ཕྱོགས་ཁག་ལ་ཡང་ད་སོ་སོ་ཡིན་ན། འདི་ནི་དེ་སི་ཡུ་རོབ་ཁག་ཡིན་ན་ཐག་རིང་པོ་བྱས་ནས་ཤི་ར་སི་ཧ་གོ་གི་མེད་ཟེར་ན་ད་གཅིག་རེ་གཉིས་རེ་ཧ་གོ་ཡོད་པའི་ལང་ན་ད་ལྟ་འཇར་མན་ལ་ཡོད་མི་ཅིག་ ལགས་སོ་ལགས་སོ། དོན་གྲུབ་ཚེ་རིང་ལགས། ད་ང་ཚོ་ད་ལྟ་བརྗོད་བྱ་རིམ་པ་བྱས་ནས་འགྲོ་ཡ་ཡིན། ད་ད་ལྟ་གཙོ་བོ་ཁྱོད་རང་དཀའ་ངལ་གདོང་ལེན་ག་རེ་ག་རེ་བྱས་ཡིན། དཀའ་ངལ་ག་རེ་ག་རེ་འཕྲད་སོང་དེ་རྡོག་རྡོག་ཅིག་གསུངས་དང་ལགས། ཨོ་ལགས་སོ་ལགས་སོ། ད་འདི་ཡ་དེ་འདྲས་རེད། གདོང་ལེན་ལབ་ན་ད་ཕྲུ་གུ་དེ་སྐྱེས་མ་སྐྱེས་སྔོན་ནས་ངས་བུ་མོ་ལ་བོད་སྐད་བཤད་དེ། ཨོ་ད་འདི་སྐད་ཆ་དེ་ང་ཚོ་བོད་པ་སྤྱི་ཚོགས་ནང་བཤད་ཡོང་དུས་སྒང་ལ་རྒན་པོ་བཤད་ཡ་འདྲ་བོ་ཅིག་རེད། ད་སོ་སོ་ཡིན་ན་ངོ་མ་སྐད་ཆ་དེ་གོ་ཡོང་དུས་སྒང་ལ་ད་དེ་འདྲས་ཅིག་ད་ཨེ་ཡིན་ན་བསམ་ཡ་འདྲ་བོ་ཅིག་དྲན་ཡོང་། གང་ཟེར་དུས་སྒང་ལ་ད་ལྟ་ཁོ་ཚོ་ཆེད་ལས་པ་དེ་ཚོ་གི་ཕྲུ་གུ་མ་སྐྱེས་པའི་གོང་ནས་ཕ་མ་ཨ་མ་གི་མངལ་ན་ཡོད་དུས་སྒང་ལ་ཨ་ནི་སྒྲ་དེ་གོ་གི་ཡོད་རེད་ཟེར། དེ་དུས་སྒང་ལ་ཨ་ནི་སྐད་ཆ་བཤད་དགོས་ན་འདྲ། རོལ་དབྱངས་བཏང་དགོས་ན་འདྲ། ཁོ་ཚོ་ཡིན་ན་རོལ་དབྱངས་སྙན་པོ་དེ་འདྲས་གཏོང་གི་འདུག་ད་ང་ཚོ་ཡིན་ན་ཅིག་གོང་ས་མཆོག་གི་བཀའ་སློབ་འདྲ་བོ་ཉན་ཡ་འདྲ་བོ་ད་དེ་འདྲས་བྱེད་ཐུབ་ན་ཡག་པོ་ཡོད་རེད་ཟེར་ནས་ད་ཆེད་ལས་པ་དེ་ཚོ་དེ་འདྲས་བཤད་གི་འདུག་སོ་སོ་ཡིན་ན་དེ་དུས་སྒང་ལ་དེ་ཙམ་ཟིག་དེ་ལ་ཡིད་ཆེས་འདྲ་བོ་མེད། ཡིན་ན་ཡང་ཕྲུ་གུ་མ་སྐྱེས་གོང་ནས་ཨ་ནི་ངས་མོ་ལ་སྒྲུང་བཤད་སྐད་ཆ་བཤད་གྲོད་ཁོག་ནང་ན་ཡོད་དུས་སྒང་ལ། ང་ཁྱེད་རང་པཱ་ལགས་ཡིན། ཨ་ནི་ངའི་མིང་ལ་འདི་རེད་འདི་རེད། ད་མིའི་ང་ཚོ་བོད་པ་སྤྱི་ཚོགས་ནང་སྐད་ཆ་འདི་བཤད་ན་དེ་ཞིག་སེམས་པ་འདྲ་བོ་ཁྱད་མཚར་ཡོད་རྒྱུ་དེ་འདྲའི་བསམ་བློ་བཏང་སྟངས་རེད། ད་ཡིན་ནའང་རྒྱུ་མཚན་གཅིག་ལ་དེ་ནི་ང་དེ་དངོས་གནས་དྲང་གནས་ཡིད་ཆེས་འདྲ་བོ་སླེབས་སོང་། མོ་མ་སྐྱེས་པའི་སྔོན་ལ་ཟླ་བ་6-7ཅིག་ཡོད་དུས་སྒང་ང་ཚོ་སྨན་ཁང་ནང་འགྲོ་དུས་སྒང་ཨ་ནི་ཨེམ་ཆི་དེ་ག་རེ་ལབ་སོང་ལབ་ན། ད་ལྟ་ཕྲུ་གུ་དང་ཨ་མ་གི་གཟུགས་པོ་བརྟག་དཔྱད་བྱེད་ཡོང་དུས་སྒང་ལ་ཨ་ནི་ཕྲུ་གུ་དེ་གཉིད་ཁུག་བསྡད་ཤག་ལབ་སོང་། དེ་ང་སྐད་ཆ་ཁྱད་མཚར་པོ་འདྲ་བོ་ཞིག་གོ་སོང་། དེ་ག་རེ་ན་གཉིད་ཁུག་བསྡད་ལབ་ན་ག་རེ་ལབ་དགོས་ལབ། ཕྲུ་གུ་གཉིད་ཁུག་བསྡད་དུས་སྒང་ལ་ཨ་ནི་དེ་སྙིང་གི་ལྡིང་རྩ་དང་དེ་ཚོ་ཞེ་དྲག་ཞེ་དྲག་ཧ་གོ་མ་རེད་ལབ་སོང་། དེ་ནས་ངས་ད་ག་རེ་བྱེད་དགོས་ལབ་ན་ཁོ་ཚོས་གཉིད་དཀྲོག་དགོས་རེད་ལབ་སོང་། དེ་ནས་ཁོ་ཅིག་སྐད་ཆེན་པོ་རྒྱག་དེ་འདྲ་ཅིག་འདུག་འོ་དེ་འདྲ་ཅིག་གོ་ཅིག་ནས་ཨ་ནི་དེ་བྱེད་ཡོང་དུས་སྒང་ལ་དེ་ཕར་ཕྱོགས་ཀྱི་གློག་ཡིག་གི་ངོ་དེ་ལ་གློག་ཀླད་ཀྱི་གློག་འཆར་ངོས་དེ་ལ་ཨ་ནི་ཕ་མ་གི་ཨ་མ་གི་སྙིང་གི་ལྡིང་རྩ་དང་ཕྲུ་གུ་གི་སྙིང་གི་ལྡིང་རྩ་ཤར་འདུག་དེ་ལམ་སང་ཡར་ཤར་སོང་། དེ་ནས་ངས་ད་དངོས་གནས་དྲང་གནས་ང་ཚོ་ཕྲུ་གུ་ཨ་མ་གི་མངལ་ན་ཡོད་དུས་སྒང་ལ་ཕྱི་ལོགས་ཀྱི་སྒྲ་གོ་གི་ཡོད་རེད་ཟེར་དེའི་རྒྱུ་མཚན་དངོས་གནས་འདུག་བསམ། དེ་ནས་ངས་བོད་སྐད་བཤད་ཡ་འགོ་བཙུགས་ཡིན། ད་དེ་ལ་གདོང་ལེན་བྱེད་སྟངས་འདྲ་བོ་དེ་དུས་སྒང་ནས་སོ་སོ་གྲ་སྒྲིག་འདྲ་བོ་དེ་འདྲ་བྱས་རེད། ད་སྐྱེ་གནས་གསུམ་དེ་ཞིག་གི་ཚིག་གཅིག་ཡིན་ན་ངས་མོ་ཁ་ནང་ནས་སྐད་ཆ་དེ་བཤད་ཚར་བའི་གཞུག་གུ་ལ་གཞུག་གུ་དེ་འགྲོ་ནས་ངས་ད་ལྟ་བོད་སྐད་ལ་འདི་འདྲ་འདི་འདྲ་ལབ་གི་ཡོད་རེད་ཟེར་དེ་འདྲ་ངས་དུས་སུ་ལབ་གི་ཡོད། ཨ་ནི་ད་ལྟ་སྒང་ལ་ཁྱེད་རང་གིས་གསུངས་སོང་། ཨ་ནི་འདི་ངས་ད་ལྟ་བུ་མོ་ཡིན་ན་ཨམ་སྐད་བཤད་གི་ཡོད་རེད་གསུངས་སོང་། ངས་དང་པོ་ནས་དེའི་སྒང་ལ་བསམ་བློ་བཏང་ཡིན། གང་ཟེར་དེ་སྒང་ལ་ད་འདི་སྐད་ཆ་འདི་བསླབ་མཁན་གྱི་རྒན་ལགས་འདྲ་བོ་སོ་སོ་ཆགས་བསྡད་ཡོད་དེ་སྒང་ལ་སོ་སོའི་སྐད་དེ་སྒང་ལ་ག་ཚོད་ཅིག་གདེང་འཚམ་པོ་ཡོད་རེད་ན། ད་ང་རང་སྐད་རིགས་གཞན་དག་སྒང་ལ་སྐད་རིགས་གཞན་དག་ཟེར་ན་ད་བོད་སྐད་དང་ཨ་ནི་ད་ལྟ་མདོ་སྟོད་ཀྱི་སྐད་འདྲ་བོ་ཅིག་བཤད་དགོས་ན་ངས་དེ་གི་ཚིག་རྩ་བ་ཉིད་ནས་བཤད་ཐུབ་ཀྱི་མ་རེད། ད་ལྟ་ང་ཚོ་ཕྱི་ལོགས་ནས་འདི་བསྡད་རྒྱུ་སྐད་ཆ་འདི་བཤད་བསྡད་རྒྱུ་འདི་ཡིན་ན་མང་ཚིག་མང་པོ་ཅིག་ཤེས་ཀྱི་མ་རེད། བྱས་ཙང་སོ་སོ་ཐག་བཅད་ནས་ད་ངས་མོ་ལ་ཨམ་སྐད་བསླབ་དགོས་ན་སོ་སོ་གང་ཤེས་པ་དེ་འདི་སྒང་ལ་བསླབ་ཐུབ་ཀྱི་རེད་ཟེར། དུ་བྱས་ནས་ནི་ངས་ཨམ་སྐད་བསླབ་རེད། དེ་འདྲ་བྱས་ནས་ད་གདོང་ལེན་འདི་གཅིག་པོ་རེད་ཟེར་ཡ་ཅིག་ད་མི་འདུག་ད་གང་ཅི་ཉི་མ་རེ་རེ་གི་འཚར་ལོངས་ཀྱི་ནང་ལ་མོ་མཉམ་པོ་སྐད་ཆ་བཤད། སྒྲུང་བཤད། རྩེད་མོ་རྩེ། ག་དུས་ཡིན་ན་དེ་འདྲའི་འདྲ་བོ་བྱས་དེ་གི་ད་ཅིག་རང་བཞིན་གི་ད་མོ་སྐད་ཆ་དེ་དེ་སེ་རྨང་གཞི་འདྲ་བོ་ཅིག་ཚུགས་སོང་བསམ་སོང་། ལགས་སོ། དོན་གྲུབ་ཚེ་རིང་ལགས་ཐུགས་རྗེ་གནང་། དེ་ནས་བཀྲ་ཤིས་བདེ་ལེགས་ལགས། ད་ལྟ་ང་ཚོའི་ནུབ་ཕྱོགས་སྤྱི་ཚོགས་ནང་ལོགས་ལ་ད་ལྟ་ཁོང་གིས་གོང་དུ་གསུངས་པ་ནང་བཞིན་རེད། ད་ང་ཚོ་ཨ་ནི་སྤུ་གུ་མང་པོ་ཅིག་འཚར་ལོངས་བྱུང་གི་ཡོད་རེད། ད་ཕ་མ་མང་པོ་ཅིག་གིས་ཨ་ནི་སྤུ་གུ་ལ་སོ་སོ་གི་སྐད་ཡིག་ཤེས་མཁན་ཅིག་བཟོ་ཡ་དེ་ད་དཔེ་མ་སྲིད་དཀའ་ལས་ཁག་པོ་འདུག་ཁོར་ཡུག་གི་རྐྱེན་པས་ཟེར་ནས་དེ་འདྲ་གསུང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་ད་ཏན་ཏན་དཀའ་ངལ་ད་100%ཡོད་ངེས་པ་རེད། དཀའ་ངལ་100%ཡོད་ཀྱི་རེད། ཡིན་པ་ཡིན་ནའང་ད་བཀྲ་ཤིས་བདེ་ལེགས་ལགས་ཀྱིས་ད་ལྟ་སྤྱི་བཏང་གི་ནམ་རྒྱུན་ལྡན་ནས་ཨ་ནི་སྐུ་ཉིད་ཁྱོད་རང་ཡིན་པ་ཡིན་ན་ད་ཅིག་ང་ཚོ་བོད་ཀྱི་སྐད་ཡིག་དང་རིག་གཞུང་དེ་འདྲའི་ཐོག་ལ་དོ་སྣང་ཆེན་པོ་ཡོད་པ། ཨ་ནི་ཕ་གི་ལ་ཡང་བོད་ཀྱི་སྐད་ཡིག་སློབ་ཁྲིད་ལ་སོགས་པ་དང་དེ་འདྲའི་ད་ལྟ་ཚེ་རིང་བསམ་གྲུབ་ལགས་ཁྱོད་དེ་སྐད་དེ་དེ་སྐད་ད། དོན་གྲུབ་ཚེ་རིང་ལགས། ལགས་སོ་ལགས་སོ། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་ད་ཕ་གི་ལ་ཅིག་སྐད་ཡིག་དང་རིག་གཞུང་སློབ་ཁྲིད་བྱེད་ཡ་ལ་སོགས་པ་ད་དེ་འདྲ་གི་ཕྱག་ལས་མང་པོ་གནང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ཕ་གིའི་སྤྱི་ཚོགས་ཀྱི་ཉམས་མྱོང་ལ་གཞི་བཞག་པ་ཡིན་ན་ད་ཁྱིམ་ཚང་གི་ནང་ལོགས་ལ་དཀའ་ངལ་100%ཡོད་ཀྱི་རེད། དེ་ཡིན་པ་ཡིན་ནའང་ད་དཀའ་ངལ་དེ་གི་ལ་ཅིག་གདོང་ལེན་བྱེད་སྟངས་ཀྱི་ཐབས་ལམ་གལ་ཆེ་ཤོས་འདྲ་བོ་དང་ཐབས་ལམ་ཡག་ཤོས་འདྲ་བོ་དེ་ག་རེ་ག་རེ་ཚོར་གི་འདུག་དེ་གི་ཐོག་ལ་ཅིག་གསུང་རོགས་གནང་དང་། ལགས་སོ། ད་ལྟ་འདི་ལ་དོན་གྲུབ་ཚེ་རིང་གིས་གསུངས་པ་ནང་བཞིན་རེད། སྤྱིར་བཏང་གི་ད་ང་ཚོ་དཀའ་ངལ་བཤད་ཙམ་པ་ལ་དཀའ་ངལ་དེ་བཤད་དགོས་རེད་བ། སྔོན་མ་ཅིག་ལ་བླ་མ་དེ་གིས་ཨ་ནི་ཆོས་གསུངས་ནས་དགེ་བའི་ཕན་ཡོན་བཤད་དུས་ནི་བླ་མ་ཁོང་མ་ཟད་ད་རྒན་མོ་ང་སངས་རྒྱས་ས་རེད། ཡིན་ནའི་སྡིག་པ་ཉེས་དམིགས་བཤད་དུས་ནི་རྒན་མོ་ང་ད་དམྱལ་བ་ཡིན་ད་ཡིན། བླ་མ་ཁྱོད་ཨ་ཡེ་ཉེན་ཁ་ཚ་བོ་ཡིན་ས་རེད་གསུངས་ཡ་ཅིག་བཤད་ཡ་གི་ལོ་རྒྱུས་ཅིག་ཡོད། དེ་འདྲ་བོ་ཅིག་རེད། ད་ང་ཚོ་དཀའ་ངལ་བཤད་པའི་སྐབས་ལ་དངོས་གནས་དྲང་གནས་དཀའ་ངལ་ཆེན་པོ་རེད། ཁོར་ཡུག་མེད་པ་དེ་ག་ཅིག་གར་སོ་གོ་རོ་གི་ནང་ཕ་མ་རེད། ཆ་ཚང་གནས་སྟངས་མང་པོ་ཞིག་དཀའ་ངལ་འཕྲད། ཡིན་ན་ཡང་གདོང་ལེན་བྱས་པ་ཡིན་ན་ཡང་ང་ཚོ་གི་དྲང་པོ་བཤད་ན་གདོང་ལེན་བྱེད་ས་ཡོད་བསྡད་པ་ཞིག་དེ་ཕ་མ་གི་ལག་པ་ལ་ཡོད་བསྡད་པ་ཞིག་དེ་འགྲོ་སོང་བཏང་ནས་ཉོ་དགོས་ཡ་དང་། དེ་ནས་དཀའ་ལས་ཞེ་པོ་བརྒྱབ་ནས་དེ་ནས་ཀྱི་ང་ཚོ་གི་ཁྱོན་ནས་བྱེད་མ་ཐུབ་ཡ་དེ་འདྲའི་སྐད་ཆ་ཅིག་རེད་མི་འདུག་བསམ་བསམ་ཅིག་འདུག་ད་སྤྱིར་བཏང་ང་འདྲ་བོ་བྱས་ན་ད་ལྟ་ད་ཕལ་ཆེར་དོན་གྲུབ་ཚེ་རིང་ང་གཉིས་འདྲ་བོ་འདྲ་བོ་ཡིན་ས་རེད། ང་ལ་བུ་མོ་གཅིག་མ་གཏོགས་ཡོད་མ་རེད། བུ་མོ་གཅིག་ཡོད་རེད། ཨ་ནི་བུ་མོ་གཅིག་ཡིན་ཙམ་པ་ལ་སྤྱིར་བཏང་གི་ག་རེ་ཟེར་ན་ཕ་མ་གི་ཆུ་མིག་ཡ་ལ་ལས་སླ་ཡོད་ས་རེད། གཅིག་གི་ག་རེ་ཟེར་ན་བདག་པོ་རྒྱག་ཡ་ལས་སླ་ཡོད་ས་རེད། ད་ང་སྦེལ་ཇམ་ལ་སླེབས་ནས་མ་སླེབས་སྔོན་དུ་བུ་མོ་དེ་རྒྱ་གར་ནས་ཕལ་ཆེར་ལོ་གཉིས་གསུམ་ཙམ་རྒྱ་གར་ལ་བསྡད་པ་རེད། ཨ་ནི་ལོ་གསུམ་ཙམ་རྗེས་ལ་ཚུར་སླེབས་རྒྱུ་རེད། བཞི་པ་དེ་ཕལ་ཆེར་ལོ་བཞི་པ་དེ་འདྲ་ལ་སླེབས་རྒྱུ་རེད། དེ་ནས་ཙམ་པ་ལ་བུ་མོ་ཚུར་སླེབས་ནས་སྐབས་དེ་ལ་ང་རྒྱ་གར་ལ་ཡོད་ཙམ་པ་ལ་བུ་གི་ད་སྤྱིར་བཏང་གི་བོད་སྐད་སྤྱི་ཚོགས་ཀྱི་ཁོར་ཡུག་གི་བོད་སྐད་ཀྱི་ཁོར་ཡུག་འདྲ་ཞིག་ཡོད་བསྡད་ཀྱི་ཡོད་ཙམ་པ་ལ་ང་དེ་འདྲ་གི་སེམས་ཁྲལ་དེ་གས་བྱུང་མ་སོང་། ད་ནུབ་ཕྱོགས་ལ་སླེབས་ཡོང་དུས་ཙམ་པ་ལ་ཨ་ནི་བུ་གུ་མ་སླེབས་ཀྱི་སྔོན་དེ་ལ་ང་ལོ་གཉིས་ཙམ་འདི་བ་ལ་བསྡད་རེད། འདི་བ་བསྡད་ཡོང་ཙམ་པ་ལ་ད་འདིའི་གི་གནས་སྟངས་དེ་མཐོང་ཡོང་། ལྷག་པར་དུ་ངེད་ཀྱི་ཨ་ནི་ད་ལྟ་སྦེལ་ཇམ་བོད་ཆོས་རིག་འཛིན་སྐྱོང་ཁང་ལ་ལས་ཀ་ལས་ཀྱི་བརྒྱུད་རིམ་གྱི་ཁྲོད་ནས་ས་གནས་ཁག་གི་ཕ་མ་མང་པོ་མཉམ་དུ་ཐུག་སློབ་གྲྭ་ལ་འགྲོ། བུ་གུ་མང་པོ་མཐོང་། དེ་འདྲས་བྱས་ནས་འགྲོ་དུས་ཙམ་པ་ལ་ད་ང་ཚོ་སྦེལ་ཇམ་བོད་ཆོས་རིག་འཛིན་སྐྱོང་ཁང་ལ་བུ་གུ་300ལྷག་ཞིག་ཡོད་རེད། ཁྱིམ་ཚང་200ལྷག་ཞིག་གི་འབྲེལ་ལམ་བྱས་ནས་ང་ཚོ་ཟླ་བ་གཉིས་གཉིས་ནང་ལོགས་ལ་ས་གནས་ཀྱི་ཕ་མ་ཚང་མ་ལ་འབྲེལ་ལམ་བྱས་ནས་འགྲོ་དེ་ཕྲུ་གུ་སྐོར་སྐད་ཆ་བཤད་དེ་འདྲ་བྱས་འགྲོ་དེ། གནས་སྟངས་དེ་མཐོང་ཚེ་དེ་ད་ཞེད་སྣང་དུ་སྐྱེ་ཡ་ཞིག་ང་རང་ཕྲུ་གུ་དེ་ཚོ་ཚུར་སླེབས་འོང་དུས་གཅིག་ཕྲུ་གུ་ལ་བསྐྱར་དུ་ཞིབ་འཇུག་བྱས་ནས་ཕར་ཅིག་བལྟ་ཡོང་དུས། ཕྲུ་གུ་ཁ་ནང་གི་སྐད་ད་ཕྲུ་གུ་ཆུང་ཆུང་རེད། ལོ་གསུམ་བཞི་དེ་འདྲ་ནས་ཚུར་སླེབས་རྒྱུ་རེད། དེ་ཡིན་ན་ཁོ་ཚོའི་ཁ་ནང་གི་སྐད་དེ་ཨ་ནི་ཕྱེད་ཀ་ཕྱེད་ཀ་རེད་དོ། ད་ང་ཚོ་ནམ་རྒྱུན་ཕྲུ་གུ་མང་པོ་ཅིག་བཤད་ཐུབ་ཀྱི་མ་རེད། ད་དེའི་སྐབས་སུ་ཨ་ནི་ཊི་ཝི་ཟེར་ཡ་འགྲོ་དང་མོ་བལ་ཟེར་ཡ་འགྲོ་དང་ང་ཚོ་ནམ་རྒྱུན་གྱི་རྒྱུན་ལྡན་གྱི་དེ་ཆ་ཚང་ཕྱེད་ཀ་རེད་དོ། དེ་ནས་བཟུང་སྟེ་ད་སོ་སོ་གི་དེའི་སྒང་ལ་ཨ་ནི་དཀའ་ལས་འགྲོ་བརྒྱབ་ནས་ཨ་ནི་བོད་སྐད་སྒང་ལ་ཚུར་དུ་བཏང་པ་ལ་སོ་སོ་གི་བག་རང་བེད་སྤྱོད་བཏང་གི་འདུག་དེ་ནས་ད་སོ་སོའི་ཁ་ནང་ལོགས་ནས་མང་ཚིག་ཡོངས་སུ་རྫོགས་པ་བོད་སྐད་ལ་བསྒྱུར་དགོས་པ་རེད། ད་བསྒྱུར་ཡ་ལ་གཅིག་ལ་ཨ་ནི་ཐ་སྙད་ག་རེ་བེད་སྤྱོད་བཏང་ག་ཟེར། དང་པོ་ང་འདྲ་བྱས་ན་ཐ་སྙད་དེ་ཚོ་དང་པོ་ནས་བདམས་པ་ཡིན། ཨ་ནི་བོད་ནང་ལོགས་ནས་ད་ལྟ་ ཐ་སྙད་རིག་མཛོད་ཅིག་ཡ་ད་ལྟ་མིང་མཛོད་ཅིག་ཨ་ནི་མཁན་པོ་ཚུལ་ཁྲིམས་བློ་གྲོས་ཚང་གིས་ཨ་ནི་གཙོ་སྒྲིག་བྱས་ནས་བསྒྲིགས་བཞག་རྒྱུ་དེ་གཙོ་བོ་བྱས་ནས་ངས་དེ་གཙོ་བོ་བེད་སྤྱོད་བཏང་ཡོད། ད་འདི་བ་ལ་ཐ་སྙད་དེ་འདྲ་འདྲ་མི་འདྲ་སྤྱིར་བཏང་མང་པོ་རག་གི་འདུག་དྲ་ཐོག་ནས་ཡིན་ན་འདྲ་ག་བ་ནས་རག་གི་འདུག་དེ་གཙོ་བོ་ལོ་ཅིག་བེད་སྤྱོད་བཏང་བ་ཡིན། དེ་དང་ཙམ་པ་ལ་སོ་སོ་གི་ཨ་ལས་དང་པོ་སོ་སོ་གི་ནང་གི་ཅ་ལག་སོ་སོ་གི་བེད་སྤྱོད་བཏང་ཆ་ཚང་སྦྱང་དགོས། འོ་དེ་དྲང་པོ་བཤད་ན་དེ་ཕ་མ་དེ་ཚོ་གི་དེ་ལ་དཀའ་སྣང་ཞེ་པོ་ཅིག་བྱས་བསྡད་ཀྱི་འདུག་དེ་ངེས་པར་ལ་སྦྱང་དགོས་དེ་ཅིག་དེ་ནི་ནང་གི་ཕ་མ་གི་བུ་བར་ལ་སྐད་ཆ་བཤད་དགོས་དེ་བོད་སྐད་ཁོ་རང་སྒང་ལ་བཤད་དགོས་དེ་དཔེ་གལ་ཆེན་པོ་རེད་ཤག་ང་ཚོ་ནུབ་ཕྱོགས་ཁག་ལ་དཔེར་ན་ང་རང་བྱས་ན་གཟའ་མཇུག་སློབ་གྲྭ་ཡོད་རེད། གཟའ་མཇུག་སློབ་གྲྭ་ཁག་ད་ང་ཚོ་གི་སྦེལ་ཇམ་གྱི་ཆོས་རིག་འཛིན་སྐྱོང་གཟའ་མཇུག་སློབ་གྲྭ་ཁག་དྲུག་ཅིག་བཙུགས་ཡོད་རེད། ས་གནས་ཁག་དྲུག་ལ་བཙུགས་ཡོད་རེད། ས་གནས་ཁག་ཁ་ཤས་ནང་ལོགས་ལ་ཕྲུ་གུ་བརྒྱ་ཕྲག་དེ་འདྲ་ཡོད་རེད། ཁ་ཤས་ན་30་དེ་འདྲ་ཡོད་རེད། ཁ་ཤས་ན་20་རྩ་གྲངས་དེ་འདྲ་རེད། ད་དེ་འདྲ་ཡིན་དུས་དེའི་གཅིག་གི་ག་ཚོད་སློབ་གྲྭ་ལ་ཕར་བཏང་དགེ་རྒན་གྱིས་ཆུ་ཚོད་གཉིས་གསུམ་བཞི་ལྔ་ཅིག་ལ་བསླབ། ཨ་ནི་ཚུར་སླེབས། ཨ་ནི་ཕ་མ་གིས་དེ་ལ་བདག་པོ་ཅིག་མ་བརྒྱབ་ནས་དེ་ནས་གཡུག་བཞག་པ་ཡིན་ན་དེའི་གི་ཕན་ཐོགས་ཡ་ད་ག་ཚོད་རེ་བ་འདྲ་བྱས་ན་ཧ་ཅང་གི་དེ་ནི་རེ་བ་ཆེན་པོ་རེད་མི་འདུག་ཡིན་ན་ད་སློབ་གྲྭ་ཡོད་ཚར་དུས་ཁོ་རང་བཞིན་གྱི་གཟའ་འཁོར་གཟའ་འཁོར་བྱས་ནས་ཁོ་བུ་ལ་ཡི་གེ་ཅིག་བསླབ་དགོས་རེད། ཕ་མ་ལ་དྲན་གསོ་ཅིག་ཐེབས་དགོས་རེད། སྤྱི་ཚོགས་ཅིག་བུ་ལ་རང་བཞིན་གྱི་བོད་པ་ནང་ཁུལ་གྱི་སེམས་ཐག་ཉེ་བ་ལ་སོགས་པའི་ཐོག་ནས་ཧ་ཅང་གི་ནུས་པ་ཆེན་པོ་རེད་དེ། སྐད་ཡིག་གི་སྒང་ལ་ཨ་ནི་ཕ་མ་རང་གིས་ཤུགས་བརྒྱབ་ནས་གཙོ་ཆེ་ཤོས་ཕ་མ་དཀའ་ལས་ཆེན་པོ་བརྒྱབ་དགོས་འདུག་དང་པོ་ཨ་ལས་སོ་སོ་གི་ནང་ལོགས་ཀྱི་ཅིག་ཞོགས་པ་སྔ་མོ་ལངས་པ་ནས་དགོང་དག་མ་ཉལ་གྱི་བར་དུ་ཕྲུ་གུ་ལ་སྐད་ཆ་ཚིག་གཅིག་མིན་གྱི་བཤད་གི་མེད་ན་ཨ་ནི་བོད་སྐད་རང་བཤད་དགོས་པ་དེ་དཔེ་གལ་ཆེན་པོ་རེད་ཤག་དེ་གནད་འགག་ཆེ་ཤོས་དེ་རེད་ཤག་དེ་བྱས་ན་ཕྲུ་གུ་དང་པོ་ཕྲུ་གུ་དེ་ཉན་གི་མི་འདུག་མ་ཉན་ན་ཕྲུ་གུ་ཆུང་ཆུང་ཡིན་ན་ལོ་གཅིག་གཉིས་གསུམ་དེ་འདྲ་ཡིན་པ་ཡིན་ན་ཕྲུ་གུ་ལ་རྒྱུ་མཚན་བཤད་ས་འགྲོ་གི་འདུག་ཕྲུ་གུ་ལ་རྒྱུ་མཚན་བཤད་དུས་ཁོ་ཚོ་གི་སློབ་གྲྭ་ལ་འགྲོ་དུས་ཕ་གི་ཁོ་རང་ཚོ་རྒྱལ་ཁབ་ཀྱི་སློབ་གྲྭ་ནང་ལོགས་ལ་ཁྲིམས་དང་སྒྲིག་གཞི་དེ་བྱེད་དགོས་རེད། དེ་བྱེད་དགོས་མ་ག་རེ་བྱེད་ཟེར་ན་དེ་བྱེད་དགོས་རེད། ད་རྒྱུ་མཚན་གཞན་པ་དྲང་གི་མི་འདུག་ཁོ་ཚོ་དེ་བསླབ་བྱ་དེ་ང་ཚོའི་ནང་ལ་སླེབས་ཙམ་པ་ལ་ག་རེ་ནང་ལ་བོད་སྐད་རྒྱག་དགོས་རེད། ག་རེ་བྱས་ནས་ལབ་ན་ང་རང་ཚོ་བོད་པ་རེད་བ་ཟེར། བོད་པ་ཡིན་ན་བོད་སྐད་རྒྱག་དགོས་རེད། ཀྱང་སློབ་གྲྭ་འགྲོ་དུས་ཧྥ་རན་ཆི་རྒྱག་དགོས་རེད་ཟེར། ང་ཚོ་འདི་བ་ལ་ཧྥ་རན་ཆི་སློབ་གྲྭ་བཏང་དགོས་རེད། ཧྥ་རན་ཆི་རྒྱག་དགོས་རེད། ཧྥ་རན་ཆི་སྐད་ཡིག་དེ་ཁྱེད་རང་ཚོ་སློབ་གྲྭ་རེད། དེ་འདྲ་བྱས་བྱས་ཏེ་ཕྲུ་གུ་དེ་ཡིན་ས་རེད་བསམ་གི་འདུག་དེ་ནས་བོད་པ་སུ་ཐུག་ན་ཁྱེད་རང་བོད་སྐད་རྒྱག་དགོས་ཀྱི་རེད། དེ་ལབ་ཚར་དུས་ཨ་ནི་ཕྲུ་གུ་བོད་པ་སུ་ཐུག་ན་བོད་སྐད་རྒྱབ་གི་འདུག་ད་དེ་འདྲ་བྱས་ཡོང་ཙམ་པ་ལ་ཕྲུ་གུ་ལ་རང་བཞིན་གྱི་སློབ་གསོ་རྒྱབ། དེ་འདྲ་བྱས་ན་ཕ་མ་གི་བོད་སྐད་ཏག་ཏག་གཙང་མ་གཙང་རྐྱང་ཞིག་རྒྱབ་རེད། ཨ་ནི་ཕྲུ་གུ་ལ་བོད་སྐད་གཙང་མ་གཙང་རྐྱང་ལབ། དེ་འདྲ་བྱས་བཞག་དུས་ཙམ་པ་ལ་རང་བཞིན་གྱི་ཕྲུ་གུ་ལ་གོམས་གཤིས་དེ་འཇགས་ཡོང་གི་འདུག་ཕྲུ་གུ་ལ་གོམས་གཤིས་འཇགས་ཡ་ལས་སླ་བོ་རེད་འདུག་དཀའ་ལས་ཁག་པོ་རེད་མི་འདུག་ཡིན་ན་ད་དེའི་ནང་ལོགས་ལ་ང་ཚོས་གི་དེ་འདྲ་བྱས་ཡོང་དུས་ཙམ་པ་ལ། དཀའ་ངལ་གཞན་པ་ཅིག་ག་རེ་ཡོང་གི་འདུག་ཟེར་ན། ང་ཚོ་ཉི་མ་གཅིག་ནས་ཞོགས་པ་ཡར་ལངས་འགྲོ་དགོས་རེད། འདུག་དགོས་རེད། དཔེ་ཁུག་ཁུར། སྨྱུ་གུ་ཟུམ། ཨ་ནི་ནང་ལས་བྱས། ཨ་ནི་ད་ཉལ་ཁྲུས་རྒྱབ། སོ་བཀྲུ། གདོང་པ་བཀྲུ། ཨ་ནི་ཁ་ལག་ཟ། པ་ལེ་ཟ། དགོང་ཟ་ཟེར་ཡ་མ་གཏོགས་ད་དེ་འདྲའི་ཞིག་གི་ནང་ལོགས་ལ་འཁོར་བསྡད་ཡ་མ་རེད། དེ་ལས་བརྒལ་མ་ཐུབ་པའི་དཀའ་ངལ་དེ་འདུག་ད་སློབ་གྲྭ་ལ་འགྲོ་ཙམ་པ་ཁོ་གི་སྤྱི་ཚོགས་ཀྱི་སྤྱི་ཡོངས་ཀྱི་གནས་སྟངས་ཤིག་གི་ཐོག་ལ། མི་ཚེ་གི་འགྲོ་སྟངས་ཀྱི་སྤྱི་ཡོངས་ཤིག་གི་ཐོག་ལ་ལག་པ་འཆང་དུས། ང་ཚོ་གི་ཉི་མ་གཅིག་གི་ནང་ལོགས་ལ་བེད་སྤྱོད་བཏང་ཡ་ཐ་སྙད་ཀྱི་མ་འདང་ཡིན། ཕྲུ་གུ་ལ་ང་ཚོས་ཤེས་ཀྱི་ཡོད་མ་རེད་བ། ད་ཨང་རྩིས་ནི་ལབ་གི་ཡོད་མ་རེད། ཚན་རིག་ནི་ལབ་གི་ཡོད་མ་རེད། སྤྱི་ཚོགས་ཚན་རིག་ལབ་གི་ཡོད་མ་རེད། སྐད་ཡིག་བྱ་དང་བྱིའུ་དང་རྩི་ཤིང་ནགས་ཚལ་ལ་སོགས་པ་ནང་ལ་འབྲེལ་བ་སྐྱེ་མེད་ཙམ་པ་ཤེས་ཀྱི་ཡོད་མ་རེད་བ། ཕྲུ་གུ་དེ་གི་ཐ་སྙད་མ་འདང་ཡ་གང་རེད། དེ་ཐ་སྙད་མ་འདང་ཡ་དེ་ཁ་གསབ་བྱེད་ཡ་གི་ཆེད་ཕ་མ་གི་ག་རེ་བྱེད་དགོས་འདུག་ཟེར་ཏེ། ཉམས་མྱོང་ཆེ་ཤོས་ག་རེ་རེད་ཟེར་ན། ད་ལྟ་ངའི་བུ་མོ་ལ་བཤད་ན་བོད་སྐད་ཁོ་བཤད་དེ་བོད་སྐད་རང་བཤད་ཀྱི་ཡོད་རེད། བཤད་བོད་སྐད་རང་བཤད་ཡོད་ད། བོད་སྐད་ཡང་མཚམས་མཚམས་ཨ་ལོག་རྒྱབ་ནས་བཤད་ཀྱི་ཡོད་རེད། ཁོ་ཚོ་ཧྥ་རན་ཆི་ནང་ལ་ག་རེ་བཤད་ན་དེ་ཚུར་བསྒྱུར་ནས་དེ་འདྲ་བཤད་བཞག་གི་འདུག་ད་དེ་འདྲ་བྱས་ཡོང་དུས་ཁོ་ང་ཚོས་ཞིབ་འཇུག་བྱས་དུས་ཁོ་ཐ་སྙད་ཀྱི་འདང་གི་མི་འདུག་ཨ་ནི་པཱ་ལགས་ཟེར་གི་འདུག་འོང་ཟེར་ན། ཨ་ནི་ཧྥ་རན་ཆི་གི་ཚིག་ཅིག་ལབ་ནས་ར། འོ་དེ་བོད་པ་ག་རེ་ལབ་གི་རེད་ཟེར་ཚུར་དྲི་གི་རེད། གང་ཡིན་ཟེར་ན་ངས་དང་པོ་ནས་ཁོ་རང་ལ་བོད་སྐད་མ་གཏོགས་བཤད་མ་ཆོག་རེད། ང་གཉིས་བར་བོད་སྐད་མ་བཤད་ཆོག་གི་ཡོད་མ་རེད། ཁོ་ག་རེ་ཡིན་ཟེར་ན་དེ་ཁྲིམས་རེད། ནི་བོད་པ་རེད་ཟེར་གི་རེད། ད་དེ་ཡིན་དུས་ཁོ་བོད་སྐད་མ་གཏོགས་བཤད་གི་ཡོད་མ་རེད། ད་བོད་སྐད་དེ་ཐ་སྙད་མ་རེད། དེ་ཁོ་ཧྥ་རན་ཆི་ནང་ལོགས་ནས་ལབ་ནས་དེ་ག་རེ་རེད་ཟེར་གི་རེད། ད་ངས་ཁོ་ཕར་སྐད་སྒྱུར་བྱེད་དགོས་རེད་བ། དེ་བོད་སྐད་ལབ་དེ་འདྲ་བྱེད་དགོས། དེ་འདྲ་ནི་འདི་ཚོ་ཁ་སྐོང་བྱེད་ཡག་གི་ཆེད་དུ་ག་རེ་བྱེད་དགོས་འདུག་ཟེར། སོ་སོ་གི་པཱ་ལགས་ཨ་མ་ལགས་ཀྱི་ལོ་རྒྱུས་དང་འབྲེལ་བ་ཡོད་པའི་ཐོག་ནས། ཕྲུ་གུ་མགོ་ཚོས་ཀྱི་ཡོད་ན་འདྲ། ཚོས་ཀྱི་མེད་ན་འདྲ། ཕྱི་ལོགས་ལ་འགྲོ་དུས་ལམ་ཁ་རྩི་ཤིང་ནགས་ཚལ་ཡོངས་སུ་རྫོགས་པ་དེ་ཕྲུ་གུ་མགོ་ཚོས་ཀྱི་ཡོད་ན་འདྲ་མེད་ན་འདྲ་ཨ་མཆོག་བླུག་དགོས་དེ་དཔེ་གལ་ཆེན་པོ་རེད་འདུག་ད་དཔེར་ན་ཆ་བཞག་པ་ཡིན་ན། ཨ་ནི་ཅིག་སོ་སོ་གི་ནང་བོད་ལ་ཁ་པར་བཏང་ན། ཨ་ནི་སོ་སོ་གི་བོ་ལགས་དང་རྨོ་ལགས་དང་ཨ་ནི་སྤུན་ཀྱག་དེ་ཚོ་ཚང་མ་ངོ་སྤྲོད་བྱེད། ཨ་ནི་ཁོ་ཚོའི་ནང་ལ་དེ་འདྲ་དེ་འདྲ་ཡོད་རེད་ཟེར། ནང་མི་ངོ་སྤྲོད་བྱེད། ཁོ་ཚོའི་ལས་ཀ་དེ་འདྲ་དེ་འདྲ་བྱེད་དགོས་རེད་ལབ་ཚར་དུས། ང་ཚོའི་ནང་གཅིག་གི་དཔེར་ན་སྦེལ་ཇམ་གྱི་མི་ཚང་གཅིག་གི་ཞོགས་པ་ནས་དགོང་དག་བར་གྱི་ཉི་མ་གཅིག་གི་འཚོ་བ་ལས་བརྒལ་ནས་ཀྱི་སྐད་ཆ་མང་པོ་རང་བཞིན་གྱིས་སླེབས་ཡོང་གི་འདུག་དེ་ནས་ནང་ལ་མཆོད་བཤམས་འགྲོ་བྱས་ན་མཆོད་བཤམས་བྱེད་དགོས་ཡ་གི་རྒྱུ་མཚན་ལ་སོགས་པ་དེ་ཚོ་བྱས། ང་ཚོ་ཡང་མཚམས་མཚམས་དཀའ་ངལ་གཅིག་ག་རེ་འཕྲད་ཀྱི་འདུག་ཟེར་ན། ཕྲུ་གུ་ལ་སྐད་ཆ་བཤད་ནས་སྐབས་ལ་ཕྲུ་གུ་གི་ཐ་སྙད་དེ་གོ་གི་མ་རེད་བསམ་གྱི་དེ་འགྲེལ་བཤད་རྒྱབ་དགོས་རེད། ངས་ནམ་རྒྱུན་ནས་ཕ་མ་དེ་ཚོ་ལབ་གི། ཨ་ནི་ང་ཚོ་ཐབ་ཕྱིས་ཟེར་གི་རེད། གཅིག་གི་ཅོག་ཙེ་དང་དེ་ཚོ་གཙང་མ་ཟེར་ཡ་ལ་རེབ་ཕྱིས་ལབ་གི་རེད། ཐབ་ཕྱིས་ལབ་གི། ཐབ་ཚང་ནང་ལོགས་ལ་ཕྱིས་ཡ་དེ་ཆ་ད་ང་རང་ཚོ་ཕ་ཡུལ་ཡིན་ན་ཐབ་ཕྱིས་དང་རེབ་ཕྱིས་ཟེར་གི། སྤུ་གུ་ལ་དེ་མ་ལབ་པ་བྱེད། ཐབ་ཕྱིས་ཁུར་ཤོག་མ་ལབ་པ་བྱེད། པཱ་ལགས་རྒྱུགས་དེ་ནས་ཕ་གིའི་ནང་ལ་ང་ཚོ་འདི་ཅོག་ཙེ་ཕྱིས་ཡ་དེ་ཁུར་ཤོག་ལབ་དགོས་ན་རས་དེ་ཕྱིས་ཡ་རས་དེ་ཁུར་ཤོག་ཕྱིས་ཡ་ཤོག་གུ་ཁུར་ཤོག་ང་ཚོས་འགྲེལ་བཤད་རྒྱབ་བྱས་ཏེ་སྤུ་གུ་གི་ཐབ་ཕྱིས་ཟེར་ཡ་གི་ཨ་ནི་ཐ་སྙད་དེ་ཤེས་ཀྱི་མི་འདུག་དེ་འདྲའི་གི་སྐྱོན་ཅིག་འདུག་ཕ་མ་གི་ཡིན་གཅིག་མིན་གཉིས་ཐ་སྙད་བེད་སྤྱོད་བཏང་དགོས། ཁོ་ལ་ཡིན་གཅིག་མིན་གཉིས་ཐབ་ཕྱིས་ཁུར་ཤོག་ཟེར་ནས། དེ་དཔེ་གལ་ཆེན་པོ་རེད། དེ་བྱས་བཞག་དེ་སྤུ་གུ་གི་ཐབ་ཕྱིས་ཐེངས་མ་གཅིག་ལ་ཧ་མ་གོ་ན་གཉིས་པ་དེ་ང་གསུམ་པ་དེ་ང་དེ་འདྲ་ཞིག་ད་ལྟ་ངས་སྤུ་གུ་ལ་ང་དེ་ཙམ་པ་ལ་ཁོ་ཧ་མ་གོ་ན་ངས་འགྲེལ་བཤད་ཁྱོན་ནས་རྒྱག་གི་མེད། དེ་སོང་ཁུར་ཤོག་ལབ་དགོས། སྤུ་གུ་ཐབ་ཚང་ལ་འགྲོ་སྐོར་ར་རྒྱབ་མཚམས་མཚམས་ཅ་ལག་དེ་རེད། དཔེར་ན་ཅིག་ཟ་ཁྲི་ཟེར་ཡ་འགྲོ་དང་གྲི་དང་དེ་ཚོ་གི་རིགས་དེ་ཨ་ནི་ཟ་ཚེབ་ཟེར་ཡ་ན་ཐུར་མ་དེ་ཚོའི་རིགས་དེ། ཡང་མིན་ན་ཅ་ལག་གཞན་པ་དེ་ནི་དཔེ་དེབ་དང་ད་ཁ་སང་དཔེ་བཞག་ན་འདི་སྔོན་མ་ཅིག་ལ་ངེད་ཀྱི་ང་ཚོ་གི་ཚིག་མཛོད་དེ། ཁོ་རང་ཚོ་ཧྥ་རན་སི་ནས་ལབ་དུས་ཚིག་མཛོད་ཀྱི་ཐ་སྙད་དེ་ངས་དང་པོ་ཁོ་བསླབ་ཡ་རག་མ་འདུག་དེ་ཐེངས་མ་གཅིག་ངས་བསླབ་ཡིན། ཐེངས་མ་གཉིས་པ་དེ་བསླབ་ཚར་དུས་ཁོ་ཐེངས་མ་གསུམ་པ་ཞིག་དྲན་པ་བརྗེད་འདུག་དེ་ནས་ངས་ཕ་གི་ལ་འགྲོ་ནས་ཡིན་ཁྱེད་རང་གི་ཚིག་མཛོད་ཁུར་ཤོག་ལབ། ཚིག་མཛོད་ག་ཡོད་ལབ། ད་ཁོང་མང་པོ་བཤད་ཕོད་ཀྱི་ཡོད་མ་རེད། གང་ལྟར་ཚིག་མཛོད་ཁུར་ཤོག་ལབ། ད་ཕར་རྒྱུགས་ནས་དེབ་གི་ལ་སྐོར་ར་བརྒྱབ་ནས་ཅིག་ཡང་ཚུར་གི་ནས་པཱ་ལགས་ག་བ་ཡོད་རེད། ག་བ་ཡོད་ཧ་གོ་མེད། གང་ལྟར་ཚིག་མཛོད་ཁུར་ཤོག་ལབ་ཡིན་པ། ད་དེ་ལ་དེ་དཔེ་ཁོ་འུ་ཐུག་ནས་ད་ཚིག་མཛོད་ག་རེ་བྱེད་དགོས་ལབ་སོང་མཐའ་མ་དེ་ང་ལ། ཚིག་མཛོད་ག་རེ་བྱེད་དགོས། ཁྱོད་འདི་ཐ་སྙད་དེ་ཤེས་ཀྱི་མི་འདུག་ཡ་ལེ། སློབ་དེབ་ནང་ན་ཁྱོད་ཤེས་ཀྱི་མི་འདུག་ང་ཤེས་ཀྱི་མི་འདུག་ཡ་ལེ། ནང་ལས་བྱེད་པའི་སྐབས་ད་ཁྱེད་རང་ཚིག་མཛོད་ལ་ལྟ་ནས་འདི་ག་རེ་རེད་འདུག་འགྲེལ་བཤད་དེ་ཡོད་མ་རེད། ད་ཧ་གོ་སོང་། ཚིག་མཛོད་ཚིག་མཛོད་ཚིག་མཛོད་འགྲོ་བཞག་འདུག་སྤུ་གུ་ཁོ་རང་གི་ཚིག་མཛོད་ཤེས་ལ་ཁོ་རང་གི་དཀའ་ལས་རིམ་པ་ཞིག་བརྒྱབ་ཚར་དུས་ཚིག་མཛོད་ཀྱི་མིང་གི་ཐ་སྙད་དེ་ཁོ་འཇགས་ཡ་ལས་སླ་ཡ་འདུག་དེ་འདྲའི་བྱས་ནས་ཐ་སྙད་བསླབ་དགོས་དེ་དཔེ་གལ་ཆེན་པོ་རེད། དེ་ནས་ཕ་མ་དེ་ཚོ་གི་གཅིག་གི་ཚིག་གི་འགྲོ་སྟངས་ཅིག་ཡོད་རེད་བ། སོ་སོ་གི་ད་ལྟ་དོན་གྲུབ་ཚེ་རིང་གསུངས་པ་ནང་བཞིན་རེད། སོ་སོ་གི་སྐད་ལུང་པ་གི་སྐད་བསླབ་དགོས་དེ་དཔེ་གལ་ཆེན་པོ་རེད་ཤག་ང་འདྲ་བྱས་ན་ད་ཅི་ང་ནང་ལ་ཡང་ད་ཅི་དབུས་གཙང་སྐད་དབུས་སྐད་ཟེར་ན་མ་འགྲིག་ཨམ་སྐད་ཟེར་ན་མ་འགྲིག་ཁམས་སྐད་ཟེར་ན་མ་འགྲིག་གང་ལྟར་བཀྲ་མ་བཀྲ་ད་ལྟ་ང་ཚོ་བཤད་བསྡད་དེ་མང་པོ་བཤད་བསྡད་རེད། ཡིན་ན་ཡང་སྤུ་གུ་ལ་བསླབ་ག་འགྲོ་དུས། སོ་སོ་གི་ཚོར་བ་དངོས་གནས་ཅིག་བཤད་པའི་སྐབས་ལ། ཡང་ཡི་གེ་འདྲ་དངོས་གནས་ཅིག་བསླབ་པའི་སྐབས་དེ་ལ་ང་ཚོ་དེ་ཡོང་གི་མི་འདུག་ཁུངས་འཁྱོལ་གི་མི་འདུག་འདིའི་སྒང་ལ་ཏག་ཏག་ཅིག་འགྲོ་གི་མི་འདུག་དེ་ནས་ཕར་མེད་ཚུར་མེད་ཀྱི་དེ་འདྲ་ཡོང་བསྡད་ཀྱི་འདུག་ཡིན་ན་ད་ལྟ་ང་འདྲ་བྱས་ན་དེ་བཅོས་ཐུབ་གི་མི་འདུག་ད་འདི་འདྲ་རང་འགྲོ་ཡ་རེད་འདུག་མ་གཏོགས་དེ་བཅོས་ཐུབ་ཡ་ཁག་པོ་ནས་ཆགས་འདུག་ང་རང་ངོས་ནས་བཅོས་ཐུབ་ཡ་ཁག་པོ་ཆགས་འདུག་ད་ང་རང་ལུང་པ་སྐད་རང་རྒྱག་དགོས་བསམ་པ་ལ་དཔེ་ག་རེ་ཟེར་དགོས་རེད་ཅིག་དེ་རིང་འགྲོ་ཅིག་རེད་ཤག་ཡིན་ནའི་དེ་སོ་སོ་གི་ལུང་པ་སྐད་རང་དང་དོན་གྲུབ་ཚེ་རིང་གསུངས་པ་ནང་བཞིན་གྱི་སོ་སོ་གི་སྐད་རང་རྒྱབ་དགོས་ཤེས་དགོས་དེ་དཔེ་གལ་ཆེན་པོ་རེད། དེ་བྱས་ན་གཅིག་ལ་ཕ་ཡུལ་ལ་གི་སོ་སོ་ནང་མི་ཕ་ཡུལ་ལ་གི་འབྲེལ་བ་བྱེད་ཡ་ལ་ཁྱད་པར་ཡོང་གི་འདུག་ད་ང་ཚོ་ནས་ཁ་པར་བྱས་ནས་ངའི་པཱ་ལགས་ཨ་མ་ལགས་དེ་ཚོ་ཁོ་རང་ཚོ་སྤོ་བོ་རྨོ་དེ་ཚོ་མཉམ་དུ་སྐད་ཆ་བཤད་ཡོང་ཙམ་པ་ལ་བུ་མོ་གིས་ད་ངས་བཤད་རྒྱུ་དེ་མ་གཏོགས་བཤད་ཤེས་ཀྱི་ཡོད་མ་རེད། པཱ་ལགས་ཨ་མ་ལགས་ངས་བཤད་རྒྱུ་དེ་མགོ་ཚོས་ཀྱི་ཡོད་མ་རེད། ང་ཚོ་འབྲོག་སྐད་མ་གཏོགས་ཤེས་ཀྱི་ཡོད་མ་རེད། ད་དེ་ནས་རང་བཞིན་གྱིས་ནི། ཁོ་ཚོ་གིས་སྤོ་བོ་རྨོ་མོ་དང་ཁོ་རང་གི་ཨ་ནེ་དང་ཨ་ཁུ་དང་དེ་ཚོ་དང་ཁོ་ཚོའི་བར་གྱི་འབྲེལ་ཐག་དེ་རང་རང་རེ་ཅིག་འགྲོ་བཞག་ད་ཁོ་ཚོ་བར་ག་རེ་བྱས་ནས་གོ་བརྡ་འགྲོ་གི་ཡོད་མ་རེད། གོ་བརྡ་མ་འགྲོ་དུས་ཁོ་རང་ཚོའི་བར་གྱི་ཨ་ནི་ཅིག་ཉེ་རང་དང་སྤུན་མཆེད་ཀྱི་ནང་མི་གི་འབྲེལ་ཐག་དེ་རང་རང་འགྲོ་བཞག་དེ་རང་བཞིན་གྱིས་ཨ་ནི་དེའི་བར་ནས་ང་ཚོ་གི་ཅིག་སྐད་ཡིག་ཡིན་ན་རིག་གཞུང་ཡིན་ན་གོམས་གཤིས་ཡིན་ན་མང་པོ་བརླག་འགྲོ་གི་འདུག་ཁོ་ཚོའི་བར་ལ་འབྲེལ་ལམ་ཡག་པོ་བྱས་ན་ཁོ་ཚོའི་བར་ལ་ཅིག་སྙིང་ཉེ་བའི་གི་མཛའ་བརྩེ་གི་ཅིག་འབྲེལ་ལམ་ཅིག་བཙུགས་ཐུབ་ཡོང་དུས། ད་དཔེར་ན་འདི་ནས་གཞིས་ཆགས་ཀྱི་བར་ཡིན་ན་འགྲིག་གི་ཡོད་རེད་བ། ཨ་ནི་བོད་ལ་ཕ་མ་སྤུན་མཆེད་བོད་ལ་ཡོང་ཨ་ནི་བོད་ལ་འབྲེལ་བ་བྱེད། ཨ་ནི་གཞིས་ཆགས་ལ་ཡོང་ཨ་གཞིས་ཆགས་ལ་འབྲེལ་བ་བྱེད། འདི་ནས་ལུང་པ་ཕན་ཚུན་དེའི་བར་ལ་འབྲེལ་བ་བྱེད་དུས་སྤུ་གུ་དང་ཁོ་ཚོའི་བར་ལ་སྐད་ཆ་བཤད་དེ་ང་ཚོའི་ནམ་རྒྱུན་གྱི་ནང་ལ་སྐད་ཆ་བཤད་པ་ལས། བརྒྱུད་ལམ་གཞན་པ་ཅིག་གི་ཐོག་ནས་ཁོ་རང་ཚོ་གི་ཡང་ཅིག་གི་ཐ་སྙད་མང་པོ་ཅིག་རག་ཡོང་གི་འདུག་བ། དེ་ནས་འདི་ཚོ་རེད་དཔེ་གལ་ཆེན་པོ་རེད་ཟེར་དེ་རེད། དེ་ནས་བོད་ཡིག་འདྲ་བོ་ཅིག་གི་ནང་ལ་སྦྱང་མཁན་ཅིག་ཡིན་ན་བོད་ཡིག་ལ་སློབ་གྲྭ་ནས་བསླབ་བཞག་རྒྱུ་ཚུར་ཡོང་ནས་ནང་ལས་སྤྲད་ནས་བསྐུར་ནས་ནང་ལས་མང་པོ་ཅིག་དེ་འདྲ་བྱས་ན་སྤུ་གུ་གི་རང་བཞིན་གྱི་གནོན་ཤུགས་ཆགས་ཡོང་གི་འདུག་དེ་ནས་དེ་ཡག་པོ་མི་འདུག་ང་འདྲ་བྱས་ན་ད་ང་རང་གི་ཉམས་མྱོང་འདྲ་བྱས་ན་ཉི་མ་གཅིག་ལ་མང་པོ་མ་རེད་ད། དཔེར་ན་ཤོ་ལོ་ཀ་གཅིག་ཡིན་ན་དེའི་ནང་ལོགས་ནས་ཚིག་རྐང་གཉིས། ཤོ་ལོ་ཀ་གཅིག་གི་ནང་གི་ཚིག་རྐང་གཉིས་དེ་ཁོ་ལ་ཉི་མ་རྟག་པར་རེད་ད། ཉི་མ་རྟག་པར་དེ་མ་འདྲ་མ་འདྲ་ཅིག་སྤྲད་ནས་ཨོ་ཨ་ཕས་དེ་ཅིག་ཀློག་ཤོག་མགོ་ནས་མར་ཨ་ནི་དང་པོ་འབྲུ་འདེད་བྱས་ནས་ཅིག་ཀློག་དེ་ནས་བསྡུས་ཀློག་བྱས་ནས་ཚེག་སྡེབ་ང་ཚོས་ཚེག་སྡེབ་དང་ཞོར་འབྱིན་ཟེར་རེད། ད་འདི་བ་ལ་ཡིན་ན། ག་རེ་ཟེར་འདི་བསྡུས་ཀློག་དང་ཞོར་ཀློག་ལབ་དགོས་ན་བསྡུས་ཀློག་བྱས་ནས་ཚར་གསུམ་ཀློག་ཞོར་ཀློག་བྱས་ནས་ཚར་གསུམ་ཀློག་ཨ་ནི་བཞག་ཤོག་ལབ་ཙང་སྤུ་གུ་དཀའ་ལས་གང་བྱས་མི་འདུག་ཨ་ནི་ཁོ་བསྡུས་ཀློག་བྱས་ནས་ཚར་གཅིག་ཀློག་ཞོར་ཀློག་བྱས་ནས་ཚར་གཅིག་ཀློག་ཚར་བའི་རྗེས་སུ་དེ་ལ་ཨ་ནི་པཱ་ལགས་དེ་འགྲེལ་བཤད་བརྒྱབ། ཨ་ནི་ནང་མི་བྱས་ནས་གཡུག་ཞོག་དང་སྤུ་གུ་ལ་གནོན་ཤུགས་མེད་ཡ་ཅིག་ཉི་མ་ཉི་མ་གི་ནང་ལོགས་ལ་ཉུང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 ་སྦྱངས་པ་དེ་ནས་ཅིག་གཟའ་འཁོར་གཅིག་གི་ནང་ལོགས་ཆུ་ཚོད་2་བཞག་ཆུ་ཚོད་2་བཞག་པ་དང་འདྲ་གི་མི་འདུག་དཔེ་མ་བཟོད་པའི་ཁ་ལག་ཡིན་ན་ཅིག་ཁོ་རང་ཚོ་ཅིག་ཤང་བདེ་བོ་ཆགས་འགྲོ། དེ་དཔེ་གལ་ཆེན་པོ་འདུག་དེ་ཕ་མ་གི་ཡིན་གཅིག་མིན་གཉིས་ཐབས་ཤེས་གཏང་དགོས་གཅིག་རེད། དེ་ནས་གཉིས་པ་དེ། སྤུ་གུ་མཉམ་དུ་སྐད་ཆ་བཤད་ཙམ་པ་ཡིན་གཅིག་མིན་གཉིས་མི་ཆེན་པོ་ནང་བཞིན་གྱི་སྐད་ཆ་དེ་བཤད་ཤེས་པ་བསྡད་དགོས་འདུག་ ད་དགོང་དག་སྒྲུང་བཤད་ཐུབ་ན་སྒྲུང་། དེ་ནས་ཡང་མ་འདི་ནས་ང་ནི་སྤུ་གུ་ཁྲིད་དེ་ཤིང་ནགས་དང་དེ་ནས་གྲོང་ཁྱེར་དང་དེ་ནས་འགྲོ་དུས་དོན་དག་ཡོད་ན་མེད་ན་ཕ་གི་ལ་གཅིག་ལབ་གི་རེད། མ་གི་གཅིག་ལ་ཁྱོད་དེ་ཧ་གོ་ཡོད་པ་སྐད་ཆ་ཅིག་བཤད་ནས་དཔེ་འགྲོ་བཞག་དེ་དཔེ། མི་ཆེན་པོ་ལ་སྐད་ཆ་བཤད་པ་ནང་བཞིན་བཤད། ཨ་ནི་ལམ་ཁ་དུ་ཅ་ལག་དངོས་པོ་ག་རེ་ཡོད་ན་ཚང་མ་སོ་སོ་གང་ཤེས་པ་ནས་འགྲེལ་བཤད་རྒྱབ་ཆོག་དེ་འདྲ་བྱས་བཞག་པས་ན་སྤུ་གུ་གི་ཁ་ནང་ལ་བོད་སྐད་བཞག་ཡ་ལ་དཔེ་མ་ཚད་པའི་ཕན་ཐོགས་ཀྱི་འདུག་ད་ང་ཚོ་གི་བོད་ནང་ལོགས་ལ་ཡོང་བསྡད་པ་དང་ང་རང་ཚོ་ནང་བཞིན་ཞིག་ཆགས་དགོས་ཟེར་ན་དཀའ་ལས་ཁག་པོ་རེད། ཡིན་ས་རེད། དེ་ཡིན་ན་ཡང་གང་ལྟར་དེ་འདྲ་ཅིག་བྱེད་ཡ་ལ་ང་ཚོ་གི་ཆ་རྐྱེན་གྱི་མ་འདང་ཡ། ཤེས་ཡོན་གྱི་མ་འདང་ཡ། རྣམ་དཔྱོད་ཀྱི་མ་འདང་ཡ། ཨ་ནི་འགྲོ་སོང་གི་མ་འདང་ཡ། དེ་གང་གང་ཅིག་ཡོད་མ་རེད། ད་ང་རང་སོ་སོ་གང་ཤེས་པ་དེ་ལབ་ལབ་དགོས་རེད། མ་ཤེས་ན་གསར་པ་ཅིག་ལབ་ལབ་དགོས་མ་རེད་བ། དེ་དཔེ་གལ་ཆེན་པོ་འདུག་དེ་འདྲ་བྱས་པ་ཡིན་ན་རང་བཞིན་གྱི་སྤུ་གུ་ལ་ཕན་ཐོགས་ཤིག་འདུག་དེ་ནས་ང་ཚོ་གི་ད་ང་ཚོ་སྤུ་གུ་བོད་པ་གི་གོམས་གཤིས་སྡུག་ཤོས་དེ་ཨ་ནི་ད་འདི་ངས་ལབ་ཡ་དེ་ཐ་སྙད་མ་ལབ་པ་བྱས། ཨ་ནི་འགྲེལ་བཤད་བརྒྱབ་ནས་ལབ་ཡ་གཅིག་བྱས། དེ་ནས་ང་ཚོ་གི་ད་སྤུ་གུ་ཧ་གོ་གི་མ་རེད་བསམ་ཡ་ཅིག་དཔེར་ན་ཆོས་ལུགས་ཀྱི་སྐོར་འགྲོ་ཡིན་ན། ཡུལ་སྲོལ་གོམས་གཤིས་ཀྱི་སྐོར་ཡིན་ན། ཆབ་སྲིད་ཀྱི་སྐོར། དེ་ནས་དེ་ཚོའི་རིགས་ཅིག་ཡོད་རེད་བ། ང་ཚོ་གི་མ་ལབ་རེད་མི་འདི་སློབ་གྲྭའི་ནང་ཆ་ཚང་ལབ་གི་འདུག་བ། ཚན་རིག་དང་ང་ཚོའི་མིང་ཐ་སྙད་ཁོ་རང་དཔེ་མི་ཚེ་གང་ལ་བེད་སྤྱོད་བཏང་མི་དགོས་ཀྱི་དེ་འདྲ་དེ་ཁོ་ཚོ་ལབ་ཡོང་གི་རེད། དེ་ཚོའི་རིགས་དེ་ང་ཚོས་ལབ་དགོས་ཡ་རེད་ཤག་ཁོ་གོ་གི་ཡོད་ན་འདྲ་མེད་ན་འདྲ། གང་ལྟར་ཁོ་འགྲེལ་བཤད་བརྒྱབ་ནས་སྐབས་ཐོག་དེ་ལ་ཁོ་མགོ་བཏགས་ཕུལ་ནས་འགྲོ་ཤག་སྐབས་ཐོག་གཉིས་པ་ལ་མགོ་བཏགས་པའི་སྤུ་གུ་རང་བཞིན་གྱི་ཨ་མཆོག་ལ་གོམས་ནས་ད་འདི་དོན་གྲུབ་ཚང་གསུངས་པ་ནང་བཞིན་སྤུ་གུ་ཁོག་པ་ན་ཡོད་དུས་ཅིག་གོ་བསྡད་ཀྱི་རེད་ཟེར་ཡ་ཞིག་བ། འོ་འདི་སྔོན་མ་བླ་མ་གཟའ་མཁར་སྤྲུལ་སྐུ་ཟེར་ཡ་དེ་ཕལ་ཆེར་རྣམ་པ་ཚོས་ཤེས་ཀྱི་ཡོད་ཀྱི་རེད། ཁོང་བཙོན་ཁང་ནང་བཞུགས་དུས་ཙམ་པ་ལ་རླུང་འཕྲིན་ནང་ལོགས་ལ་དབྱིན་ཇི་སྐད་བཤད་བསྡད་ཡ་དེ་ཁོང་གིས་ཉན་བསྡད་དགོས་གསུང་གི་འདུག་ག་རེ་བྱས་ནས་རེད་ལབ་ན། ད་ཉི་མ་གཅིག་ང་བཙོན་ཁང་ནས་མར་ཐོན་གི། ཉི་མ་གཅིག་དབྱིན་ཇི་སྐད་སྦྱང་དགོས་ཐུག་གི། དེའི་སྐབས་སུ་དེ་ཏན་ཏན་ཕན་ཐོགས་ཀྱི་རེད་དགོངས་བྱས། ལབ་ངེས་མེད་ན་ད་ག་དེ་སྒྲ་ལ་ཉན་བསྡད་དགོས་གསུང་གི་འདུག་དེ་ནས་དེ་ཁོ་གསུང་གི་འདུག་དེ་ནས་འདི་ཚོའི་རིགས་དེ་སྤུ་གུ་མགོ་ཚོས་ཀྱི་ཡོད་མེད་དེ་གནད་འགག་རེད་མི་འདུག་སྤུ་གུ་ལ་ཕ་མ་གིས་ལབ་དགོས་ཡ་གནད་འགག་རེད། འོ་ད་དེ་ཅིག་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ་གནང་། དེ་ནས་ཡང་ཁྱོད་དེའི་ཐོག་ལ་ག་རེ་ག་རེ་གསུང་ཡ་ཡོད། དོན་གྲུབ་ཚེ་རིང་ལགས་གསུངས་དང་། བསྡུས་བསྡུས་ཅིག་ཞེ་དྲག་མང་པོ། ལགས་སོ་ལགས་སོ། འོ་དེ་ད་ལྟ་བཀྲ་ཤིས་བདེ་ལེགས་ལགས་སྒང་ནས་གསུངས་པ་དང་ནང་བཞིན་ང་ཚོ་ཕ་མ་དེ་ཚོ་ད་ལྟ་སྒང་ནས་ཞུས་ཡ་དེ་ཚོ་སོ་སོ་གི་ཉམས་མྱོང་འདྲ་བོ་ཕྱོགས་སྡོམ་འདྲ་བོ་ཞིག་བཤད་རེད། ད་ང་ཚོ་སྤྱི་ཚོགས་ནང་ལ་ཕ་མ་དེ་ཚོ་གི་བུ་གུ་ལ་ལྟ་ཚུལ་འདྲ་བོ་ག་རེ་བྱུང་གི་ཡོད་དེ་ད་ལྟ་སྒང་ནས་བཀྲ་ཤིས་བདེ་ལེགས་ལགས་གསུངས་པ་ནང་བཞིན། ང་ཚོ་ཕ་མ་དེ་ཚོ་གི་ངས་དེ་མཚམས་མཚམས་ལ་ཕ་མ་གི་དེ་ཚོ་གི་ང་ཚོ་གི་སྤྱི་ཚོགས་ཀྱི་དཀའ་ངལ་ག་རེ་མ་རེད། དེ་ཁོར་ཡུག་གི་དཀའ་ངལ་ག་རེ་མ་རེད། ང་ཚོ་ཕ་མ་གི་བསམ་བློ་གི་ནོར་འཁྲུལ་ཆེན་པོ་ཅིག་འདུག་བསམ་ཡ་ཅིག་ག་རེ་ཡོང་གི་འདུག་ལབ་དུས་སྒང་ལ། ད་ལྟ་སྒང་ནས་གསུངས་པ་ནང་བཞིན་བུ་གུ་སོ་སོའི་ཤ་ཁྲག་ནས་ཡོང་རྒྱུ་གི་བུ་གུ་དེ་གི་ངའི་ཁ་ནས་བཤད་རྒྱུ་གི་སྐད་ཆ་འདི་ཤེས་གི་མ་རེད་བསམ་ཡ་གི་དོགས་པ་ཅིག་ཡོང་གི་འདུག་འདི་བསམ་བློ་གི་ནོར་འཁྲུལ་རེད་བསམ་གི་འདུག་བུ་གུ་ཆུང་ཆུང་ཅིག་ཡིན་ན་དཔེ་བླངས་ན་བུ་གུ་ལོ་2་འདྲ་བོ་ཅིག་ན། ད་ཁོ་རང་གི་སོ་སོ་གི་ཤ་ཁྲག་ནས་ཐོན་རྒྱུ་སྐད་ཆ་རེད། འདི་གི་སྐད་ཆ་ཅིག་ཤེས་དགོས་ན་སོ་སོ་ཐག་ཉེ་ས་ནས་མི་དེ་གི་སྐད་དེ་ཤེས་དགོས་རེད་མ་གཏོགས། རྦད་དེ་རྒྱང་ཐག་རིང་བའི་མི་ཅིག་གི་སྐད་དེ་ཤེས་གི་མ་རེད། ཡིན་ན་ཡང་ང་ཚོ་ཕ་མ་ཚོ་ཁ་ཤས་ཀྱི་དཔེ་བླངས་ན་བུ་གུ་དེ་མིང་ལ་བསྟན་འཛིན་ལབ་མཁན་ཅིག་ཁོ་དུས་སུ་ད་ཕར་ལྐོག་ནས་འགྲོ་ནས་ཅ་ལག་ཉེན་ཁ་ཚ་བོ་དེ་འདྲ་ཅིག་ལ་ཐུག་གི་ཡོད་ན་ལམ་སང་ཨེ་བསྟན་འཛིན་བསྟན་འཛིན་མ་བྱེད་ལབ་དེ་སྐད་ཆ་དེ་བཤད་གི་མ་རེད་ད། ཕ་མ་ཚོས་དང་པོ་ཁོ་རང་ནས་ཨོ་བསྟན་འཛིན་ནོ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 ་ཟེར། དེ་ག་རེ་བྱས་ནས་ཡོང་བ་རེད། ཚིག་དེ་གཉིས་ཀྱི་ཐག་བཅད་དེ་སོ་སོའི་སེམས་པའི་ནང་ནས་བུ་གུ་དེ་ད་ལྟ་སྐད་ཆ་ཁ་གྲག་ཤེས་ལ་མ་ཤེས་ལ་དུས་ཚོད་དེ་ལ་ཡང་ཅིག་བོད་སྐད་ཤེས་གི་མ་རེད། དབྱིན་ཇི་ཤེས་གི་རེད་བསམ་ཡག་གི་བསམ་བློ་དེ་ག་ནས་ཡོང་བ་རེད། དེ་ང་ཚོ་ཕ་མ་གི་ནོར་འཁྲུལ་གཅིག་རེད། ཨ་ནི་གཅིག་ནས་ད་ལྟ་འོ་དེ་དེ་བྱས། གཉིས་ནས་ད་ལྟ་ང་ཚོ་ག་དུས་ཡིན་ན་བུ་གུ་དེ་ཚོ་ལ་བོད་སྐད་བཤད་བོད་སྐད་བཤད། ཁྱེད་རང་བོད་པ་ཡིན་པའི་ཆ་ནས་ཁྱོད་འདུག་སེ་བྱེད་དགོས་རེད་འདུག་སེ་བྱེད་དགོས་རེད་ལབ་ནས་སྐད་ཆ་མང་པོ་ཞིག་བཤད་བསྡད་ཡོད་རེད་ད། སྐབས་སྐབས་ལ་དངོས་གནས་དྲང་གནས་ད་ལྟ་སྒང་ནས་བཀྲ་ཤིས་བདེ་ལེགས་རང་གསུངས་པ་ནང་བཞིན་བུ་གུ་དེ་ཚོ་མི་རྒན་པ་ནང་བཞིན། མི་རྒན་ནང་བཞིན་ཡོད། དེ་བྱས་ཡོང་དུས་སྒང་ལ་ཨ་ནི་སྐད་ཆ་གང་བཤད་པ་དེ་ང་ཚོ་ཁ་ནས་བཤད་རྒྱུ་དེ་དོན་ལ་མ་གནས་ན། སྒང་ནས་བཤད་པ་ནང་བཞིན་ཨ་ནི་ཁ་ནས་བཤད་དགོས་པ་དེ་སོ་སོ་དོན་སྒང་ལ་མ་གནས་པ་ཡིན་ན་རྗེས་མ་ཅིག་ལ་བུ་གུ་དེ་ཕ་མ་ལ་ཡིད་ཆེས་མེད་རྒྱུ་འདྲ་བོ་ཆགས་འགྲོ་གི་འདུག་ད་ང་ཚོ་ནམ་རྒྱུན་ན་ད་སོ་སོ་ཕ་མ་ཚོ་ན་སོ་སོ་ཡིན་ན་ག་དུས་ན་ག་རེ་བསམ་དགོས་ལ་དེ་སྒང་ལ་ད་དེ། སོ་སོའི་བུ་གུ་དེ་གི་བོད་སྐད་བཤད་དགོས་ན་སོ་སོ་སྤྱི་ཚོགས་ནང་དེ་ལ་སོ་སོ་བོད་སྐད་བཤད་དགོས་རེད། སོ་སོ་ཁ་ནས་དབྱིན་ཇི་བཤད་གི་བཤད་གི་བུ་གུ་ལ་བོད་སྐད་བཤད་ལབ་ན་ང་ཚོ་ཞིང་ཁ་བཏབ་དུས་སྒང་ལ་གྲོ་བཏབ་ནས་ཨ་ནི་མ་འོངས་པ་ལ་འབྲས་སྐྱེ་རྒྱུ་གི་རེ་བ་རྒྱག་ཡ་དང་གཅིག་པ་གཅིག་རྐྱང་ཆགས་ཀྱི་ཡོད་རེད་ཟེར་སོ་སོ་ཡིན་ན་དེ་རིང་འདྲ་བོ་ཅིག་སེམས་བསྡད་ཡོད། ཨ་ནི་སྤྱོད་ལམ་གི་ཐད་ནས་ཡིན་ན་འདྲ་ག་དུས་ཡིན་ན་བུ་གུ་ལབ་ཡ་དེ་སོ་སོ་ཕ་མ་གི་ཤེལ་སྒོ་ནང་ལྟ་བཞག་རྒྱུ་འདྲ་བོ་རེད། ང་ཚོ་བུ་གུ་དེ་ག་རེ་ཡིན་ན་ཟེར་དུས་སྒང་ལ་ད་བུ་གུ་དེ་ལ་ཅིག་འགྲིག་མེད་ན་ཕ་མ་དེ་ལ་འགྲིག་ཡོད་མ་རེད། 100%། བུ་གུ་དེ་ཁྱིམ་ཚང་གི་ནང་གི་ཀུན་སྤྱོད་འདྲ་བོ་རེད། ང་ཚོ་ཁྱིམ་ཚང་ནང་དེ་ལ་ཅིག་དངོས་གནས་དྲང་གནས་ཁྱིམ་ཚང་དེ་གི་ནང་དེ་ལ་ཅིག་བདེ་སྐྱིད་ཅིག་ཡོད་ན། ཡང་ན་སྐད་ཆ་བཤད་སྟངས་ཅིག་ན་སྐད་ཆ་འཇམ་པོ་ཡིས་བཤད་གི་ཡོད་ན། རྩུབ་པོ་ཡིས་བཤད་གི་ཡོད་ན། ཡང་ན་ཁྱིམ་ཚང་ལ་འཁྲུག་པ་རྒྱག་གི་ཡོད་ན། ག་རེ་བྱེད་གི་ཡོད་ན། བུ་གུ་དེ་གི་སྤྱོད་ལམ་ལ་ལྟ་ཡོང་དུས་སྒང་ལ་100%ཧ་གོ་གི་འདུག་འོ་ད་དེ་འདྲའི་འདྲ་བོ་ཅིག་བྱས་ནས་གང་ཅི་ང་ཚོ་ཕྱི་ལོགས་ན་ཡོད་རྒྱུ་གི་ཕ་མ་དེ་ཚོ་གི་སོ་སོ་བུ་གུ་གི་མི་ཚེ་དེ་ལ་བོད་སྐད་ཅིག་བཤད་དགོས་ན། ཕྲུ་གུ་ཤེས་ཡག་གི་ཕྲུ་གུ་དེ་གི་བོད་སྐད་ཤེས་ཡག་གི་དུས་ཚོད་དེ་ཧ་ཅང་ཐུང་ཐུང་རེད། སྐྱེས་ནས་ལོ་5་དང་6་གི་བར་རེད། ལོ་6་ནས་བཟུང་སྟེ་ཅིག་གི་ཁོ་རང་གི་དུས་ཚོད་མང་ཆེ་བ་ཅིག་སྐད་རིགས་གཞན་དག་ཅིག་གི་སྒང་ལ་ཡོད། ད་ཁྱེད་རང་བོད་སྐད་ལབ་ལབ་ན་ལབ་ཡག་གི་དུས་ཚོད་དཔེ་ཁག་པོ་ཆགས་ཀྱི་ཡོད། འོ་དེ་ཅན་འོ་དེ་ག་ལ་དངོས་གནས་བྱས་ནས་འདིའི་ཅིག་གནས་ཚུལ་འདྲ་བོ་ཞིབ་ཕྲ་བསམ་བློ་བཏང་འོང་ན། ཁོ་ཚོ་ལ་བོད་སྐད་ཤེས་ཡག་གི་དུས་ཚོད་དེ། དངོས་གནས་དྲང་ནས་བོད་སྐད་བཤད་ནས་ཕ་མ་མཉམ་པོ་བསྡད་བསྡད་ཡག་གི་དུས་ཚོད་དེ་ད་ཡོད་ན་མེད་ན་ཅིག་རེད་ན་འོ་དེ་འདྲའི་བསམ་གི་འདུག་སོ་སོ་ཡིན་ན། ལགས་སོ། དོན་གྲུབ་ཚེ་རིང་ལགས་ཐུགས་རྗེ་གནང་། ང་རང་ཁྱོད་རང་ལ་ཡང་བསྐྱར་དྲི་བ་ཅིག་ཡོད། ད་ལྟ་ཁྱོད་རང་གིས་ཨ་ནི་སྤུ་གུ་ལ་བོད་སྐད་བསླབ་ཡག་གི་ཅིག་སྒྲུང་དེབ་ཀྱི་བཟོ་འདྲ་བོ་དང་ཨ་ནི་ཁ་སང་དབུགས་ལམ་རིང་མོ་རེད་བ། ཅིག་དེ་འདྲའི་གི་རི་མོ་དང་ཅིག་དེ་འདྲའི་མང་པོ་ཅིག་ཁྱོད་རང་གིས་བཟོས་འདུག་བ། ད་དེ་ཚོ་ཁྱོད་རང་གིས་ག་རེ་ཟེར་ན་སྤུ་གུ་ལ་བོད་སྐད་བསླབ་པའི་བརྒྱུད་རིམ་གྱི་ནང་ལོགས་ལ་ཁྱོད་རང་གིས་ད་ག་རེ་ཟེར་དགོས་རེད། ཅིག་འདི་འདྲའི་འདི་འདྲའི་བསླབ་ན་ཡག་པོ་འདུག་བསམ་ཡ་དེ་ཚོ་ཕྱོགས་བསྡུས་བྱས་ནས་ཏན་ཏན་བཟོ་རྒྱུ་ཅིག་ཆགས་ཀྱི་ཡོད་ཀྱི་རེད་བསམ་གྱི་འདུག་དེ་གིས་སྤུ་གུ་ལ་ཕན་ཐོགས་ག་འདྲ་ག་འདྲ་ཡོང་གི་འདུག་དེ་གི་བསམ་བློ་དེ་ཁྱོད་རང་ག་འདྲ་སེ་སྨིན་སོང་། དེ་གིས་སྤུ་གུ་ལ་ཕན་ཐོགས་ག་འདྲ་ཡོང་གི་འདུག་དེའི་ཐོག་ལ་ངོ་སྤྲོད་མདོར་བསྡུས་སུ་གནང་རོགས་གནང་ད། ལགས་སོ་ལགས་སོ། ད་དེ་ཡ་ད་ད་ལྟ་གོང་གི་རྣམ་པ་གཉིས་ལ་ཞུས་ནང་བཞིན་ཨ་ནི་སྤུ་གུ་གི་བརྒྱུད་རིམ་ནང་ལ་སྐད་དང་ཡི་གེ་ཟེར་ནས་གོ་རིམ་དེ་དང་པོ་སྐད་ཤེས་དེ་གཞུག་ལ་ཡི་གེ་ཤེས་དགོས་འདུག་བསམ་ན་དེ་བསམ་བློ་དེ་སོ་སོ་ཟེར་རེད། དེ་ལས་ནས་གཞུག་ནས་ད་སྐད་ཤེས་དགོས་ན་ང་རང་འདྲ་བོ་ཅིག་ན་ད་དེ་སྐད་ཤེས་དགོས་ན་ག་འདྲ་བྱེད་དགོས་འདུག་ད་ང་ཚོའི་སྤྱི་ཚོགས་ནང་ང་རང་སྤུ་གུ་གཅིག་པུ་མ་རེད། འདི་འདྲའི་མང་པོ་ཅིག་ཡོང་བསྡད་ཡོད་རེད། སྐད་ཤེས་དགོས་ན་སྤུ་གུ་དེ་གི་ད་མཐོང་ཐོས་རེག་གསུམ་གི་སྒང་ནས་ཤེས་དགོས་ཀྱི་འདུག་མཐོང་ཡ་དེ་མིག་གི་ནང་ལ་ད་ཁྱིམ་ཚང་ཞིག་གི་ནང་སོ་སོ་ག་རེ་བསྟན་གི་ཡོད་ན་སྤུ་གུ་དེ་དེ་མཐོང་གི་རེད། ཨ་ནི་ཐོས་ཡ་དེ་ཕ་མ་དང་ཉེ་འབྲེལ་གི་ག་རེ་བཤད་གི་ཡོད་ན་དེ་ཨ་ནི་ཁོ་རང་གི་དེ་ད་ག་རང་བྱས་ནས་ཡོང་གི་རེད། ད་ལག་པ་འཆང་ནས་རྩེད་མོ་རྩེ་ས་དང་ཡང་ན་དེབ་ཆུང་ཆུང་དེ་འདྲའི་ཅིག་དེ་ཡོང་དུས་ང་ཚོ་སྤྱི་ཚོགས་ནང་ཧ་ཅང་དཀོན་པོ་རེད། ད་དེའི་སོ་སོ་དེ་སྲིད་བཟོ་ཐུབ་ས་རེད་བསམ་ནས་ཨ་ནི་ངས་འདུག་འདི་བཟོ་བ་རེད། ད་འདི་སྤྱིར་བཏང་གི་དེབ་12་འདྲ་བོ་ཅིག་ཡོད་རེད་ཆ་ཚང་། འདི་སྐད་ལ་ནི་འདི་ལ་བོད་སྐད་ལ་ནི་རིགས་ཅིག་ཡོད་རེད། འདི་ཚོ་ཚང་མ་ནང་གི་ཡི་གེ་དེ་ཚོ་ཚང་མ་ཁོ་སྐད་ཆ་སྒང་ལ་བརྟེན་ནས་རི་མོ་གཅིག་པོ་ལ་བརྟེན་ནས་སྐད་ཆ་ལྷག་ཡ་མ་གཏོགས་ཁོ་ཡི་གེ་ལྷག་ཡ་དེ་ནི་མ་རེད། ད་འདི་གཞུག་གུ་ལ་ད་འདི་བོད་ཡིག་ལ་ནི་ཡང་དེབ་གསུམ་འདྲ་བོ་ཞིག་ཡོད་རེད། ད་འདི་འདྲ་བོ་ཡིན་ན་ད་ང་ཚོའི་བོད་ཡིག་གི་གོམ་པ་དང་པོ་འདྲ་བོ་དེ་རེད། འདི་ནི་ད་ལྟ་སྒྲུང་གཏམ་གྱི་སྒྲུང་གཏམ་འདི་བྱིས་སྒྲུང་གི་སྐོར་དེ་འདྲའི་སྐོར་ཅིག་ཡོད་རེད། ད་འདི་ཚོ་ཚང་མ་སྤུ་གུ་ལ་ད་ཅིག་ག་རེ་ཟེར། ང་ཚོ་ཕྱི་ལོགས་ན་ཡོད་རྒྱུ་སྤུ་གུ་སྤྱི་ཚོགས་ནང་དེ་ལ་ཨ་ནི་འདི་གི་སྐོར་གྱི་རྒྱུ་ཆ་འདི་མི་འདུག་ཟེར། ད་འདི་སོ་སོ་ལ་ཅིག་བསམ་བློ་འདྲ་བོ་ཏོག་ཙམ་ཅིག་སླེབས་ཀྱི་འདུག་ད་དེ་སྒང་ལ་ཤུགས་རྒྱབ་དགོས་བསམ་ནས་ཨ་ནི་སོ་སོ་ད་དང་པོ་ངའི་དེབ་དང་པོ་དེ་བྲིས་ཡ་དང་ངའི་བུ་མོ་སྐྱེ་ཡ་གཉིས་ཀྱི་དུས་ཚོད་འདྲ་བོ་གཅིག་པ་རེད། དེ་ནས་བཟུང་སྟེ་ད་ཕ་གི་མོ་རང་ལ་ལྟ་གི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 ་བྱས་ནས་ད་འདི་ཁོ་ས་རེད། ད་ངའི་སྤུ་གུ་ལ་འདི་གི་ཕན་ཐོགས་ཡོད་ན་གཞན་པ་སྤུ་གུ་ལ་བརྒྱ་ཆ་ཕན་ཐོགས་པོ་རེད་བསམ་ནས་ད་དུས་ཤིག་ནས་འདི་ཡོང་བསྡད་རྒྱུ་དེ་འདྲ་ཅིག་རེད་ལེ། ལགས་སོ་ལགས་སོ། ཐུགས་རྗེ་ཆེ་གནང་། ད་དབུགས་ལམ་རིང་མོ་ཟེར་དེ་དགོངས་དག་དབུགས་ལམ་རིང་མོ་ཟེར་རྗེས་སུ་རྩེད་ཆས་ཁ་ཤས་ཅིག་བཟོས་རེད། ད་རྩེད་ཆས་དེ་བཟོ་དུས་ང་སོ་སོ་ཡིན་ན་ཅིག་ག་དུས་ཡིན་ན་སྤུ་གུ་ལ་སྤྲོ་སྣང་གི་སྒང་ནས་བསླབ་ཡ་དེ། ང་ཚོ་སྤུ་གུ་ལ་བོད་ཡིག་བསླབ་དགོས་ན་ཡ། ཕ་མ་ཚོས་བསམ་བློ་བཏང་ནས་ཅིག་རིག་པ་འདྲ་བོ་བསྒྲིམས་ནས་ད་ལྟ་གོང་ནས་བཀྲ་ཤིས་བདེ་ལེགས་གསུངས་པ་ནང་བཞིན་དངོས་གནས་དྲང་གནས་རྣམ་ཤེས་འདྲ་བོ་ཅིག་སོ་སོའི་རྣམ་ཤེས་འདྲ་བོ་ཅིག་དངོས་གནས་དྲང་གནས་བེད་སྤྱོད་ཅིག་ཡོང་ན་དེ་དཔེ་སྤུ་གུ་ལ་ད་ག་རེ་ག་རེ་བྱས་ནས་བསླབ་ཐུབ་ས་རེད་ཟེར་དེ་སྒང་ལ་ད་རྩེད་མོ་དང་མཉམ་དུ་སྦྲགས་ནས་འོང་དེ་སྒང་ལ་སྤུ་གུ་ལ་དེ་སྒང་ཁོ་རང་བཞིན་གྱི་རྩེད་མོ་ལ་དགའ་བསྡད་མཁན་དེ་འདྲ་ཅིག་རེད་དོ། ད་ནི་ཀ་ཁ་ལབ་ཡ་དེ་ང་ཚོ་ནམ་རྒྱུན་ན་ཀ་ཁ་ག་ང་ལབ་ནས་ད་ཀ་ཁ་དེ་བསླབ་བསྡད་ན་ཐེངས་མ་གཅིག་གཉིས་ཅིག་ལབ་བསྡད་ན་ད་སྤུ་གུ་ཉན་བསྡད་ཡོད། ད་ཡིན་ན། ཁོ་རང་ང་འདི་བྱེད་ཀྱི་ཡིན་ལབ་ནས་ཕར་ངམ་ངམ་ཤུགས་ཤུགས་ཀྱིས་འདི་ནང་ལ་འཛུལ་ནས་བྱེད་ཡ་ཅིག་ཐབས་ཤེས་ག་རེ་འདུག་བསམ་ནས་ད་ད་ལྟ་དེ་དབུགས་ལམ་རིང་མོ་ཟེར་དེ་རྩེད་ཆས་དེ་ཅིག་བཟོས་ནས་དེ་འདྲ་བྱས་ཡོང་རེད། ད་འདི་བཟོས་ཚར་དུས་སྒང་ད་ངའི་བུ་མོ་ད་ཀ་ཁ་ད་དེ་ཚོ་ད་ཤེས་འདོད་ད་ཡིན་ནའང་ད་འདི་ཕ་མ་ཚོ་ལ་ཁོ་ཚོ་ཅིག་ད་ལྟ་ཨ་རི་དང་ཡོ་རོབ་ཀྱི་ནང་ལོགས་ལ་ཡོད་རྒྱུ་གི་ཕ་མ་ཚོ་བེད་སྤྱོད་ཅིག་བྱེད་ཐུབ་པ་ཡིན་ན། སྤུ་གུ་རང་བཞིན་གྱི་རྩེད་མོ་གི་སྒང་ནས་ཀ་ཁ་དེ་ཤེས་འགྲོ་གི་རེད། ཤེས་པས་མ་ཚད་ད་ལྟ་ཁོ་ང་ཚོ་ནམ་རྒྱུན་ཡིན་ན་སྤུ་གུ་ལ་ཀ་ཁ་ལབ་དུས་སྒང་ལ་ཁོ་དེ་ངག་རྟ་འདྲ་བོ་ལ་བརྟེན་ནས་མཚམས་མཚམས་ལ་ཡི་གེ་མ་ཤེས་ན་ཕར་ཚོད་དཔག་བྱས་ནས་ཀ་ཁ་ག་ད་དེ་གཞུག་གུ་དེ་ང་ཡིན་ཤག་ཤག་བྱས་ནས་འགྲོ་གི་འདུག་ང་ཚོ་ཁ་ཁ་ག་གི་གཞུག་གུ་ལ་ཅ་འདྲ་བོ་ཅིག་ཐུག་ན་མཚམས་མཚམས་ལ་ང་ལབ་ནས་ལབ་གི་འདུག་ད་འདིའི་འདྲ་བོ་ཡིན་ན་གོ་རིམ་དཀྲུགས་ཤག་རེད། ཁོ་གསལ་བཤད་རེ་རེ་རེ་བཙལ་ནས་རྩེད་མོ་གི་ཆེད་དུ་དེ་འདྲའི་ངེས་སམ་དེ་ཡང་འོ་དེ་འདྲའི་ཅིག་རེད། ད་ལྟ་དབུགས་ལམ་རིང་མོ་ཟེར་དེ་དུ་བྱས་ནས་ནི་སྤུ་གུ་གི་རྩེད་མོ་རྩེ་ཡ་ཕ་མ་དང་སྤུ་གུ་གི་རྩེད་མོ་རྩེ་ཡ་དེ་འདྲ་ཅིག་རེད། ལགས་སོ་ལགས་སོ། ཐུགས་རྗེ་ཆེ་གནང་། ད་ལྟ་ཁྱོད་རང་གི་སྒྲུབ་ཡག་གི་ཨ་ནི་ད་སྒྲུང་དེབ་ཟེར་ན་རེད། དེ་རི་མོ་དང་ཡོད་རྒྱུ་དེ་དེབ་དེ་ད་ལྟ་སྤུ་གུ་གཞན་པ་གི་བེད་སྤྱོད་གཏོང་གི་ཡོད་རེད་པས། ཁྱིམ་ཚང་གཞན་པ་གི་བེད་སྤྱོད་གཏོང་གི་ཡོད་རེད་པས། ཨ་ནི་དེ་གི་ཕན་ཐོགས་དེ་ག་འདྲ་ག་འདྲ་འདྲ་བོ་བྱུང་གི་འདུག་དེ་བསྡུས་བསྡུས་གསུང་རོགས་གནང་། ལགས་སོ་ད། ལགས་སོ་ལགས་སོ། ད་དང་པོ་ངས་དེབ་འདི་ཡོང་དུས་སྒང་འདི་དེབ་འདི་དང་པོ་འདི་པོ་བྲིས་རེད། དེབ་འདི་གི་ནང་ལོགས་ལ་ད་ག་རང་བྲིས་བཞག་ཡོད། ངས་དེབ་འདི་ཨ་ནི་དེབ་ཕྲེང་དང་པོ་འདི་ང་རང་གི་བུ་མོ་མོ་རང་ལ་ད་བོད་པ་ཞིག་སྐྱེ་བ་ལེན་ང་གཉིས་ཕ་བུ་གཉིས་ཆགས་རྒྱུ་གི་ད་སྐྱེས་སྐར་གི་ཐེངས་དང་པོ་གི་རྣམ་པ་འདི་ཡིན་ནས་ལག་སྐྱེས་འདི་ཡིན་ལབ་ནས་དུས་སུ་བྲིས་ཡོད་རེད། ད་ན་གཞུག་གུ་ལ་འདུག་སེ་བེད་སྤྱོད་བྱས་ནས་ཡོང་ནས་ད་ང་རང་ཡིན་ན་འདི་མ་རྩ་འདྲ་བོ་དེ་འདྲའི་ཤུགས་ཆེན་པོ་བཏང་ཐུབ་མ་རེད། ད་སོ་སོ་གི་ཅིག་འཚོ་བའི་ཁ་སྣོན་འདྲ་བོ་སྒང་ནས་བཏོན་ནས་འདུག་སེ་བྱས་ནས་བྱས་རེད། གཞུག་ལ་ད་འདི་ཡར་མར་ཅིག་འདི་བཙོང་ནས་པེ་ཤ་ལེན་དེ་འདྲ་བྱས་ནས་ནི་ཁོ་ལ་པེ་ཤ་ལེན་ནས་དེ་གི་པེ་ཤ་དེ་ཚུར་ནས་ནི་ཕ་ངས་དེ་གཉིས་པ་དེ་བྲིས་དགོས་བསམ་མ། ད་ད་ལྟ་གོང་ནས་ཁྱེད་རང་གི་དྲི་བ་ནང་བཞིན་གལ་སྲིད་ཕ་མ་འདི་ཚོ་ཅ་ལག་འདི་དགོས་མཁན་མེད་པ་བྱས་ནས་ཉོ་མཁན་འདི་ཚོ་ལ་བེད་སྤྱོད་ཞེ་དྲག་མེད་མཁན་ཅིག་ཡིན་ན་ངས་འདི་ད་ག་རང་ནས་ད་མ་རྩ་འདྲ་བོ་ཚུར་སླེབས་གི་མ་རེད། ད་ག་རང་ནས་མཇུག་སྒྲིལ་ཚར་རེད། ད་བཀོལ་སྤྱོད་ཡ་ཡོད་མ་རེད། ཕ་མ་ཚོ་གི་ཉོས་ནས་དེ་གི་བེད་སྤྱོད་ཅིག་འདོད་ན་ཨ་ནི་ཁོ་རང་ཚོ་སྐོར་ར་འདྲ་བོ་རྒྱག་འོང་དེ་གང་ལ་ཁོ་མ་དངུལ་འདྲ་བོ་ཞིག་སླེབས་འོང་ན་ཨ་ནི་དེབ་གཉིས་པ་དེ་བྲིས། དེབ་གསུམ་པ་དེ་བྲིས། དེ་འདྲའི་བྱས་འོང་དེ་གང་ལ་ཨ་ནི་ཕ་མ་མང་པོ་ཞིག་གི་ད་ཕན་ཐོགས་གི་འདུག་དངོས་གནས་དྲང་གནས་ཕན་ཐོགས་གི་འདུག་ཁྱེད་རང་གི་དེབ་དེ་ལ་བལྟས་ནས་ང་རང་གི་བུ་གུ་གི་བོད་སྐད་ཡིན་འདྲ་བོ་བོད་སྐད་ཤེས་ཡ་འདྲ་བོ་གི་མགོ་འདྲ་བོ་དེ་ནས་ཚུགས་སོང་ཟེར་ནས་ཕ་མ་དཔེ་མང་པོ་འདུག་འདི་མ་ཚད་ད་ལྟ་དེབ་ཕྲེང་12་ཟིག་བར་དུ་བྲིས་ཚར། ད་དེབ་འདི་ཡིན་ན་སྤྱིར་བཏང་གི་ནུབ་ཕྱོགས་ཀྱི་ནང་ལ་ང་ཚོ་བོད་རིགས་ཀྱི་སྐད་ཡིག་གི་བོད་ཡིག་གི་སྐབས་ཅིག་ཡར་མར་འགྲེམས་སྤེལ་བྱེད་དགོས་ཟེར་ན་ཧ་ཅང་དཀོན་པོ་རེད་ཉོ་མཁན། དེ་འདྲའི་བྱས་ཡོང་དུས་ང་ལ་ད་ཁོ་དེབ་12་ཟིག་བར་དུ་ཕ་མ་དེ་ཚོ་གི་ཉོས་ནས་བེད་སྤྱོད་བྱས་ནས་དེ་འདྲའི་བྱས་ཡོང་བ་རེད། དེབ་ཕྲེང་12་ཟིག་བར་དུ། ད་ད་ལྟ་ང་རང་སོ་སོ་བྲིས་རྒྱུ་ཡིན་ན་ཕར་དེབ་ཕྲེང་20་ཟིག་བར་དུ་བྲིས་བཞག་ཡོད། ད་ཁོ་རང་གི་མ་རྩ་འདྲ་བོ་ཚུར་སླེབས་ཡོང་དུས་སྒང་ལ་ངས་ལོ་རེ་རེར་དེབ་ཕྲེང་གཉིས་རེ་གསུམ་རེ་དེ་འདྲ་བྱས་ནས་བྲིས་བསྡད་ཡོད་རེད། འོ་དེ་བྱས་ནས་ཕ་མ་ཚོ་གི་དཔེ་ཕན་ཐོགས་ཀྱི་འདུག་ལབ་ཀྱི་འདུག་ངས་ཕ་མ་ཚོ་ལ་ཁྱོད་རང་ཚོ་དངོས་གནས་དྲང་གནས་ཕན་ཐོགས་ཀྱི་ཡོད་ན་ད་སོ་སོ་ཡིན་ན་འདི་སྒང་ལ་ཤུགས་བརྒྱབ་ནས་མུ་མཐུད་དུ་དེ་འདྲ་བྱས་ཏེ་བྱས་འགྲོ་ན་ཡག་པོ་འདུག་ད་ངའི་བུ་མོ་འདྲ་བོ་ཡིན་ན་ད་འདི་གི་ཅིག་བརྒྱུད་རིམ་འདི་ནས་ད་ཡར་བརྒལ་ཚར་རེད། སྒྲུང་དེབ་དེ་ཚོ་མ་གཏོགས་ད་ཡིན་ན་ད་ལྟ་སྐད་ཆ་ཚིག་གཅིག་རེ་གཉིས་རེ་བཤད་ཡ་འདྲ་བོ་ད་ཨ་ནི་ཀ་ཁ་ཕྱི་ནས་སྦྱང་ཡ་འདྲ་བོ་དེ་འདྲ་ད་མ་རེད། ད་ཡིན་ནའང་ད་ཕྲུ་གུ་མང་པོ་ཅིག་ད་ལྟ་ཕྱི་ནས་དེ་འདྲ་བྱས་ནས་ཡོང་བསྡད་ཡོད་རེད། དེ་བྱས་ཡོང་དུས་སྒང་ལ་འདི་གི་ཕན་ཐོགས་འདྲ་བོ་ཡོང་གི་འདུག་ལབ་ནས་ཨ་ནི་ཕ་མ་དེ་ཚོ་དེ་གསུང་གི་འདུག་ལགས་སོ་ལགས་སོ། ཐུགས་རྗེ་ཆེ་གནང་། དེ་ནས་ད་དེ་ནི་ངས་ནི་དྲི་བ་དེ་མཐའ་མ་དེ་ཆགས་བསྡད་ཀྱི་ཡོད། དྲི་བ་དེ་ད་ལྟ་ཨ་ནི་བཀྲ་ཤིས་བདེ་ལེགས་ལགས་ལ་ཡིན། ཨ་ནི་ད་ང་ཚོ་ཅིག་མི་རིགས་ཅིག་གསོན་གནས་བྱེད་པ་ལ་ད་སྐད་ཡིག་དེ་ད་མེད་དུ་མི་རུང་བ་འདྲ་བོ་ཅིག་ངོས་འཛིན་བྱེད་ཀྱི་ཡོད་རེད། དངོས་ཡོད་ཐོག་ནས་ཡིན་པ་ཡིན་ནའང་ད་ག་རང་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ད་ནུབ་ཕྱོགས་སྤྱི་ཚོགས་ཀྱི་ནང་ལོགས་ལ་ཏན་ཏན་བོད་ཀྱི་སྐད་ཡིག་བདག་གཉེར་བྱེད་ཡ་ཉར་ཚགས་བྱེད་ཡ་དེ་འདྲའི་ཐོག་ལ་དཀའ་ངལ་བརྒྱ་ཆ་100་ཡོད་ཀྱི་རེད། དེ་ཡིན་པ་ཡིན་ནའང་ད་དཀའ་ངལ་དེ་ཚོ་གདོང་ལེན་བྱེད་པའི་ཐོག་ནས་སོ་སོ་བོད་པ་མི་རིགས་གཅིག་དང་ཨ་ནི་ད་ད་ལྟ་ཅིག་རྒྱལ་ཁབ་ཀྱི་ངོས་ནས་ཡིན་ན་རེད། མི་རིགས་ཀྱི་ངོས་ནས་ཡིན་ན་རེད། དཀའ་ངལ་ཞེ་པོ་ཅིག་ཡོད་པའི་ད་དུས་སྐབས་འདི་ལ་སྐྱེས་པའི་མི་རིགས་ཅིག་ཡིན་པའི་ངོས་ནས་སོ་སོ་དེ་འདྲའི་གི་མི་གཅིག་ཡིན་པའི་ངོས་ནས་ཨ་ནི་སྐད་ཡིག་ཉར་ཚགས་བྱེད་ཡ་དང་སྐད་ཡིག་བདག་གཅེས་བྱེད་ཡ་དེ་གལ་ཆེན་པོ་ག་ཚད་འདྲ་བོ་ཅིག་མཐོང་གི་འདུག་དེ་གི་ཐོག་ལ་ཨ་ནི་ཁྱོད་ཀྱིས་ཨ་ནི་གསུང་བཤད་ཅིག་གནང་རོགས་ཞུ་རྒྱུ་ཡིན། ཐུགས་རྗེ་ཆེ། ཨོ་ལགས་སོ། ད་དེ་བོད་མི་རིགས་ཟེར་དེ་ལ་ཨ་ནི་སྐད་ཡིག་དང་ཡུལ་སྲོལ་གོམས་གཤིས་རིག་གཞུང་འདི་ཆ་ག་གལ་ཆེན་པོ་ཡིན་པ་ད་མཁས་པ་ཚང་མ་གིས་གསུངས་བསྡད་ཞེས་རེད། བོད་ཀྱི་སྐད་ཡིག་ཟེར་ཡ་དེ་ཨ་ནི་མི་རིགས་ཀྱི་བླ་སྲོག་རེད་ཟེར་གོ་རེད། ང་འདྲ་བྱས་ན་ད་ལྟ་ད་ཉེ་ཆར་སྤྱི་འཐུས་ལ་ལངས་པའི་བརྒྱུད་རིམ་དང་ད་ལྟ་བོད་ཀྱི་རྣམ་དཔྱོད་ལྡན་པའི་འོས་ཟེར་དེ་འདྲའི་གི་དྲི་བ་ནང་ལོགས་ལ་བོད་པ་ཅིག་ཡིན་ན་བོད་སྐད་ཤེས་དགོས་ཀྱི་རེད་དམ་མ་རེད་ཟེར་ཡིན་གཅིག་མིན་གཉིས། འོ་འདི་འདྲའི་གི་དྲི་བ་དེ་ཚོ་ལ་ངས་ཡིན་གཅིག་མིན་གཉིས་བོད་པ་ཅིག་ན་བོད་སྐད་ཤེས་དགོས་ཀྱི་རེད་ཟེར་ནས་དྲི་བ་དེ་ལན་དེ་རྒྱབ། དེ་རྒྱབ་པ་འདི་ང་ལ་དེའི་རྗེས་ལ་ནི་ཨེ་ཤ་ཡ་རང་དབང་ཁང་ལ་སོགས་པ་གི་དྲི་བ་བཏང་ཡོང་དུས་ཁྱོད་དེ་འདྲའི་ལབ་གི་འདུག་ཨ་ཟེར། རྒྱུ་མཚན་ག་རེ་ཡིན་ཟེར་གི་འདུག་ངས་ཁོ་ཚོ་ལ་ག་རེ་ལབ་དགོས་ཟེར་ན། བོད་མི་རིགས་ཟེར་ཡ་དེ་སྤྱིར་བཏང་མི་རིགས་ཟེར་ཡ་དེ་ལ་འགྲེལ་བཤད་དང་དེ་འདྲ་མང་པོ་ཡོད་རེད་ཟེར། ཆབ་སྲིད་ཀྱི་ཐོག་ནས་གནད་དོན་གྱི་ཐོག་ནས་ཡིན་ན་ཡང་ང་ཚོ་གི་ད་ལྟ་ལབ་བསྡད་གི་བོད་མི་རིགས་ཟེར་ཡ་འདི་ཨ་ནི་ཁོ་རིག་གནས་ཀྱི་ཐོག་ནས་གཙོ་བོ་དེ་བྱེད་དགོས་ཡ་དེ་ཨ་ནི་ཅིག་གནའ་དང་ད་ལྟའི་གི་མཁས་པ་མང་ཆེ་བ་གི་ཨ་ནི་ཅིག་རིག་གནས་ཀྱི་ཐོག་ནས་ལབ་དགོས་ཡོད་རེད། བཞག་དགོས། དེ་ནས་དེ་ང་ཚོ་ལ་ཨ་ནི་ང་ཚོ་གི་རྒྱུད་ལ་རིག་གནས་དེ་དགོས་ན་བོད་ཀྱི་རིག་གནས་དེ་དགོས་རེད། བསམ་བློ་གི་འདུ་ཤེས་དེ་དགོས་དགོས་རེད། ཡུལ་སྲོལ་གོམས་གཤིས་ལ་སོགས་པའི་བསམ་བློ་འཁྱེར་ཕྱོགས། བསམ་བློ་བཏང་ཕྱོགས། ཨ་ནི་མི་རིགས་ཀྱི་འདུ་ཤེས་དེ་དགོས། མི་རིགས་ཀྱི་འདུ་ཤེས་དེ་ཡོངས་སུ་རྫོགས་པ་རིག་གནས་ཡོངས་སུ་བོད་ཀྱི་སྐད་ཡིག་གི་ནང་ལ་ཡོད་རེད། དེ་ནས་ཚང་མ་ལ་མ་འོངས་པ་གི་བོད་དེ་འཛམ་བུ་གླིང་འདིའི་སྒང་ལ་ཨ་ནི་དཔེ་མཛོད་སྒང་ལ་བཞག་ཡ་དང་འགྲེམས་སྟོན་སྒང་ལ་བཞག་ཡ་མ་ཡིན་པ་ཅིག་འཛམ་བུ་གླིང་གི་མི་རིགས་ཀྱི་མཉམ་དུ་གནས་དགོས་ཀྱི་ཡོད་ན། ཨ་ནི་སྐད་ཡིག་དེ་ཡིན་གཅིག་མིན་གཉིས་དགོས་ཀྱི་རེད། དེ་མི་རིགས་ཟེར་ཡ་དེ་བོད་མི་རིགས་ཟེར་ཡ་དེ་གནས་དགོས་དང་མ་དགོས་གནད་འགག་དེ་ཐུག་གི་ཡོད་རེད་ལབ་རེད། ངས་དེ་ལབ་དུས་ད་ལྟ་ནུབ་ཕྱོགས་ཁག་ལ་ཨ་ནི་བོད་ཀྱི་སྐད་ཡིག་མི་ཤེས་མཁན་མང་པོ་ཡོད། དེ་ཚོ་བུད་འགྲོ་གི་ཡོད་པའི་བཟོ་འདྲ་གསུང་གི་འདུག་ཁ་ཤས་ཀྱི་དགོངས་ཚུལ། དེ་ཚོས་ཨ་ནི་སྐད་ཡིག་མ་ཤེས་པའི་རྐྱེན་ནས་སྤྱི་ཚོགས་ནས་བུད་ཀྱི་ཡིན་ལབ་གི་ཡོད་མ་རེད། ཡིན་ན་ཁ་ཐུག་དྲང་པོ་དྲང་བཞག་བྱས་ན་ཁོ་ལ་བོད་མི་རིགས་ཀྱི་མཚན་ཉིད་ཚང་གི་ཡོད་མ་རེད། དེ་བོད་པ་ད་ཁྲག་རྒྱུད་དེ་ཁོ་བོད་པ་རེད། ཁོ་ཞེན་ཁོག་བོད་པ་རེད། དེ་མཚན་ཉིད་ཚང་བ་ཟེར་ཡ་ཅིག་ཡོད་རེད་བ། མི་རིགས་ཀྱི་ཐུན་མོང་མ་ཡིན་པའི་གི་ཁྱད་ཆོས་ལྡན་པའི་གི་མི་རིགས། ཁྱད་ཆོས་དེ་ཚང་བའི་གི་ཁྱད་ཆོས་དེ་ཚང་བའི་མཚན་ཉིད་ལྡན་པའི་བོད་མི་རིགས་ཆགས་ཀྱི་ཡོད་མ་རེད། ད་ཁོ་སྤྱི་ཚོགས་ནས་བུད་ཡོད་ན་འདྲ་བུད་མེད་ན་འདྲ། དེ་འདྲ་ཡིན་ཙམ་པ་ལ་དེ་གལ་ཆེན་པོ་རེད། དེ་ནས་འདི་སོ་སོ་ལ་ཨ་ནི་སོ་སོ་གི་བུ་རབས་ཚ་རྒྱུད་དེ་སོ་སོ་གི་བུ་གུ་དང་བུ་རྒྱུད་དེ། དངོས་གནས་དྲང་གནས་སྤོབས་པ་ཅིག་བཟོ་ཨ། ང་བོད་པ་ཡིན་པ་དེ་ཁོ་མི་རིགས་བོད་མི་རིགས་ཡིན་པ་ཟེར་ཡ་དེ་ང་རང་གི་ཨ་ནི་ཅིག་ག་རེ་ཟེར་དགོས་རེད་གོ། མི་རིགས་ཅིག་རེད། འདི་ཤ་ཚ་ཅིག་ཞེན་ཁོག་དང་ནི་སྤུ་གུ་དང་བོད་པ་ཞིག་བཟོ་ཨ་བསམ་ན་བོད་ཡིག་བསླབ་དགོས་རེད། བོད་སྐད་བསླབ་དགོས་རེད། བོད་ཀྱི་རིག་གཞུང་གོམས་གཤིས་བསླབ་དགོས་རེད། ད་དེ་མིན་ན་གང་ལྟར་ད་ཅིག་གྲོད་ཁོག་རྒྱག་ན་འགྲིག་གི་རེད། གང་ལྟར་སྤྱི་ཚོགས་ནང་མ་ཤི་ན་འགྲིག་གི་རེད། ང་ཚོ་ཕ་ཡུལ་ལ་གཏམ་དཔེ་ཤོད་རེད། གླང་པའི་དེ་ང་ཚོ་འབྲོག་པ་རེད། མི་གི་རོང་པ་ཡོད་ས་ནས་ཡ་གླང་པའི་གླང་ དེ་ནས་ཁྲིད་ཡོང་ཙམ་པ་གླང་དེ་ཨུ་ཟེར་སྐད་བརྒྱབ། དེ་ནས་འབྲོག་པ་གིས་ཁོ་ག་རེ་ལབ་དགོས་ཧ་གོ་མ། ནམ་རྒྱུན་གཡག་དང་འབྲི་དེ་ཚོ་ངུར་དེ་ཙམ་པ་ལ་ཁོ་ག་རེ་ཡིན་མིན། ཁོ་ལ་ཁ་ལག་དགོས་ཀྱི་ཡོད་མེད། ཁོ་ག་རེ་ཡིན་མིན་དེ་རོབ་ཙམ་རོབ་ཙམ་ཧ་གོ་བ་དང་། གླང་གི་སྐད་བརྒྱབ་དེ་ཧ་གོ་མ་རེད། དེ་ནས་འབྲོག་པ་དེ་མགྱོགས་ལངས་གོ་རེད། ག་རེ་ལབ་དགོས་རེད། གླང་ག་རེ་ལབ་དགོས་རེད་ཟེར་ན། ཨུ་ལབ་ཙམ་པ་ལ་ད་ལོ་མ་ཤི་ན་སང་ཕོད་ཤི་ན་ཤི་ལབ་དགོས་རེད་ཟེར། ཨོ་དེ་འདྲ་བོ་རེད། ད་ལོ་མ་ཤི་ན་སང་ཕོད་ཤི་ན་ཤི། ང་གྲོད་ཁོག་རྒྱགས་སོང་ན་རྗེས་མ་མི་རིགས་ལ་བསམ་བློ་མེད་ཟེར་ན། ཁོ་ཁྱད་པར་ཅིག་གང་ཡོད་མ་རེད། ལས་ཀ་དེ་བ་རེད་བ། ཨོ་ང་བསམ་བློ་དེ་ཡོད་རེད། ཨོ་ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ། དེ་ནས་ད་དེ་རིང་གི་བགྲོ་གླེང་དེ་དཔེ་མི་སྲིད་ཡག་པོ་བྱུང་སོང་། ཨ་ནི་ཡང་ང་ཚོའི་ལས་རིམ་རྗེས་མ་གི་ནང་ལོགས་ལ་ཨ་ནི་རྒྱ་ཆེའི་མང་ཚོགས་རྣམས་ཀྱིས་ཨ་ནི་ང་ཚོའི་ལས་རིམ་ལ་ཡང་མུ་མཐུད་དེ་ཨ་ནི་མཉམ་ཞུགས་བྱེད་རོགས་གནང་། ཨ་ནི་ག་རེ་ཟེར་ན། ང་ཚོ་དེ་ད་བོད་ཀྱི་སྐད་ཡིག་དང་རིག་གཞུང་ཉར་ཚགས་བྱེད་ཡག་གི་ཆེད་དུ་གཙོ་བོ་ང་ཚོ་བསམ་བློ་གཏོང་། ལྷག་པར་དུ་ད་ང་ཚོ་བོད་ཀྱི་སྐད་ཡིག་དེ་ཁོ་མ་ཉམས་རྒྱུན་འཛིན་ཡོང་ཡག་གི་ཆེད་དུ་གཙོ་བོ་ང་ཚོ་དམིགས་པ་དེ་བཟུང་གི་ཡོད་པ་ཡིན་ཙང་། ཨ་ནི་ང་ཚོ་ཡང་ལེ་ཚན་རྗེས་མ་གི་འདི་འདྲ་གི་ནང་ལོགས་ལ་ཨ་ནི་ང་ཚོ་ཡང་བོད་ཀྱི་སྐད་ཡིག་བདག་གཉེར་བྱེད་སྟངས་དང་། ད་ལྟ་བོད་ནང་ལོགས་ལ་ཨ་ནི་ད་རྒྱ་མི་གི་ད་ལྟ་སྐད་གཉིས་སློབ་གསོ་ཟེར་གྱི་བེད་སྤྱོད་གཏོང་གི་ཡོད་རེད། དེ་དང་འབྲེལ་བའི་ཐོག་ནས་བོད་ནང་ལ་དེ་གི་ཅིག་གནོད་སྐྱོན་འདྲ་པོ་ག་རེ་ག་རེ་ཡོང་གི་ཡོད་མེད་དང་། བོད་ནང་གི་གཞོན་སྐྱེས་དེ་ཚོ་དེའི་ཁྲིམས་དེ་གི་ད་ཁྱད་པར་འདྲ་པོ་ག་རེ་ག་རེ་བཟོ་གི་ཡོད་མེད། དེ་འདྲ་གི་ཐོག་ལ་ང་ཚོ་ཨ་ནི་བགྲོ་གླེང་ཅིག་གོ་སྒྲིག་བྱེད་ཐུབ་ལྟ་གི་ཡིན། ཨ་ནི་དེ་གི་ནང་ལོགས་ལ་ཨ་ནི་ལྷན་རྒྱས་ཚང་མ་མཉམ་ཞུགས་གནང་རོགས་གནང་ཞུ་རྒྱུ་ཡིན། ཨ་ནི་ཐུགས་རྗེ་ཆེ་གནང་།